ད་ལྟ་ང་རང་ཚོ་དབུ་མ་ཐལ་འགྱུར་བ་སླེབས་པ་རེད་ད། ད་ཐལ་འགྱུར་བ་རེད། ཡ། ད་འདི་ཤོག་གྲངས་98ནས་གཟིགས་ཤོག་ཨ། ཐལ་འགྱུར་བའི་ལྟ་གྲུབ་ལ་རེད། ཐལ་འགྱུར་བའི་ལྟ་གྲུབ། བྱས་ཙང་ད་འདི་གཟིགས་ཡོང་དུས་དང་པོ་ཉིད་ལ་ང་རང་ཚོ་མཚན་འདི་ཡག་པོ་ཤེས་དགོས་རེད། ཁ་སང་ངེད་ཀྱིས་རང་རྒྱུད་པའི་སྐབས་ལ་རང་རྒྱུད་པ་དེ་འགྲེལ་བཤད་རྒྱག་ཡིན་པ། ད་ད་ལྟ་འདི་ལ་ཐལ་འགྱུར་བའི་ལྟ་གྲུབ་ཟེར། ཐལ་འགྱུར་བ་ཟེར་ཡ་དེ་ཨ་ནི་ཆོས་ཀྱི་བདག་མེད་གཏན་ལ་འབེབས་ཡག་གི་ཐབས་ཤེས་དེ་ལ། རྟགས་ཡང་དག་བཀོད་ནས་གཏན་ལ་འབེབས་ཡག་གཅིག་དང་། ཐལ་འགྱུར་ཡང་དག་བཀོད་ནས་གཏན་ལ་འབེབས་ཡག་གཉིས་ཡོད་རེད། ད་དེ་གཉིས་ཀྱི་ནང་ནས་གཙོ་བོ་ལབ་དགོས་རེད། རེད་བ། ཁྱབ་པ་ཡོད་མ་རེད། གཙོ་བོ་ཨ་ནི་ཐལ་འགྱུར་བཀོད་པའི་སྒོ་ནས་རེད་བ། རང་རྒྱུད་ཀྱི་རྟགས་ཡང་དག་ལ་མ་བརྟེན་པར། གཙོ་བོ་ཐལ་འགྱུར་ལ་བརྟེན་ནས་སྟོང་པ་ཉིད་གཏན་ལ་འབེབས་པར་བྱེད་མཁན་གྱི་ཨ་ནི་གྲུབ་མཐའ་སྨྲ་བ་གཅིག་ཆགས་ཀྱི་ཡོད་ཙང་། ཐལ་འགྱུར་བ། ཐལ་འགྱུར་བ་ཟེར་དེ་དེ་བྱས། ད་ལྟ་གྲུབ་ཟེར་དུས་འོ་ད་དེ་འདྲའི་གྲུབ་མཐའ་སྨྲ་བ་གི་ལྟ་གྲུབ་དེ་ལ་ཐལ་འགྱུར་བའི་ལྟ་གྲུབ་ཟེར་ནས། འོ་ད་ཐལ་འགྱུར་བའི་ལྟ་གྲུབ་སུ་འདུག་གོ་རྒྱུ་རེད། ཨ་ཡ། འདི་ཚིག་གི་བཤད་པ་དེ་དེ་བྱས། ད་མཚན་ཉིད་དེ་ཚོ་འོག་ལ་ཡོང་གི་རེད་བ། གཉིས་པ། དབུ་མ་ཐལ་འགྱུར་བའི་ལྟ་གྲུབ་བཤད་པ་ལ་བཞི། ལྟ་གྲུབ་དེ་བྱུང་ཚུལ་དང་། གྲུབ་མཐའི་སྒྲ་བཤད་དང་ངོ་བོ་དང་དབྱེ་བ། དེའི་ལྟ་གྲུབ་འདོད་ཚུལ། ལུགས་གཞན་གྱི་ལོག་རྟོག་འགོག་ཚུལ་ལོ། ཟེར་ནས་ས་བཅད་བཞི་བྱས། དང་པོ་ནི། སངས་རྒྱས་གཉིས་པ་འཕགས་པ་ཀླུ་སྒྲུབ་ཞབས་ཀྱིས། ད་འདི་ཚོ་གྲས་དེ་ཚིག་འདི་ཚོ་གྲས་དེ་ལ་ནུས་པ་ཆེན་པོ་ཡོད་རེད་བ། སངས་རྒྱས་གཉིས་པ་ཟེར་ནས། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་དེ་དངོས་གནས་དྲང་གནས་ཀྱི་པའི་འཛམ་གླིང་འདི་ནང་ལ་ཡང་བྱོན་ནས་སངས་རྒྱས་ཀྱི་བསྟན་པ་རྒྱས་པ་འཛིན་སྐྱོང་སྤེལ་གསུམ་རྒྱས་པར་བྱེད་སྟངས་དེ་ལ་སླེབས་ཡོང་དུས། སྟོན་པ་ཤཱཀྱ་ཐུབ་པ་གཉིས་པ་ལྟ་བུ་ཞིག་བྱུང་ཡོད་རེད་ཟེར་ནས་གསུང་གི་ཡོད་རེད། དེ་ཡིན་ཙང་སངས་རྒྱས་གཉིས་པ་བྱས། འཕགས་པ་ཟེར་དགོས་ཡ་དེ་མགོན་པོ་ཀླུ་སྒྲུབ་དེ། ཨ་ནི་ངེས་པ་དོན་ལ་འཇམ་པའི་དབྱངས་ཀྱི་སྤྲུལ་པ་རེད། ད་ཡིན་ན་ཡང་ཐུན་མོང་གདུལ་བྱའི་སྣང་ངོ་ལ། ཨ་ནི་ཅིག་གི་མགོན་པོ་ཀླུ་སྒྲུབ་དེ། ཨ་ནི་ཅིག་གི་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཐེག་ཆེན་འཕགས་པའི་ཨ་ནི་གང་ཟག་ཐེག་ཆེན་འཕགས་ལམ་ཐོབ་བསྡད་པ། ཨ་ནི་ཅིག་གི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་ཙང་འཕགས་པ་ཟེར་ཡིན་པ་རེད། འཕགས་པ། འོ་ད་ཀླུ་སྒྲུབ། ཀླུ་སྒྲུབ་ཟེར་དགོས་ཡ་དེ། ཨ་ནི་ཅིག་གི་མགོན་པོ་ཀླུ་སྒྲུབ་ཞེས་པའི་ཐ་སྙད་ཐོགས་ས་དེ་གཙོ་བོ་དགེ་སློང་དཔལ་ལྡན་ཆོས་གྲགས་ཡིན་པ་རེད། དགེ་སློང་དཔལ་ལྡན་ཆོས་གྲགས་ཀྱིས་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ཐེག་པ་ཆེན་པོའི་གི་ཆོས་ཨ་ནི་ཅིག་གསལ་བར་བྱེད་པའི་ཆེད་དུ་ཀླུ་ཡུལ་ལ་མར་ཕེབས། ཨ་ནི་ཀླུ་ཡུལ་ལ་མར་ཕེབས་ནས་ཨ་ནི་ཀླུ་རྣམས་ལ་ཡང་ཆོས་ཀྱི་འཁོར་ལོ་བསྐོར། ཨ་ནི་ཀླུ་རྣམས་ཀྱི་དད་པ་དང་གུས་པ་དཔག་ཏུ་མེད་པ་མཛད་ནས། ཨ་ནི་ཀླུ་རྣམས་ཀྱིས་མི་ཡུལ་ནས་མར་གདན་འདྲེན་ཞུས་བཞག་པའི་ཨ་ནི་ཅིག་འབུམ་པོད་12ལ་སོགས་པ་དེ་འདྲའི་གི་པའི་སངས་རྒྱས་ཀྱི་བཀའ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་ཆོས་དེ་ཚོ་པོ་ཏི་དེ་ཚོ་མགོན་པོ་ཀླུ་སྒྲུབ་ལ་ཕུལ། མགོན་པོ་ཀླུ་སྒྲུབ་ཀྱིས་དེ་ནས་འདི་ག་ས་ཁོང་གིས་ཀླུ་ཡུལ་ནས་ཡར་གདན་དྲངས། ཨ་ནི་ཅིག་གི་ས་ཡི་གོ་ལ་འཇིག་རྟེན་གྱི་ཁམས་དེ་ལ་ཡ་ཨ་ནི་ཕྱག་དཔེ་དེ་གདན་འདྲེན་ཞུས་ནས་ཨ་ནི་དབུ་མ་རིགས་ཚོགས་དྲུག་ལ་སོགས་པ་མཛད་ནས་དེའི་དོན་དེ་ཚོ་འགྲེལ་བཤད་བསྐྱོན་པ་རེད་བ། བྱས་ཙང་ཀ་ཀླུ་སྒྲུབ་ལབ་དགོས་ཡ་གི་དོན་དག་དེ་ཡིན་རྒྱུ་དེ་ཡིན་པ་རེད། དེའི་སྒང་ནས་མཚན་དེ་དེའི་ཐོག་ནས་བཏགས་ཡིན་ཟེར་ད། འཕགས་པ་ཀླུ་སྒྲུབ་ཞབས་ཟེར་དེ་ད་གུས་ཞབས་བྱས་པའི་སྐད་ཆ་རེད། ཞབས་ཀྱིས། ཇི་སྐད་དུ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་གསུངས་པ་ལྟར། སྟོན་པ་མཉམ་མེད་ཤཱཀྱའི་སེང་གེ་མཆོག་གིས་གསུངས་པའི་བཀའ་བར་པ་སོགས་དང་། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་སློབ་དཔོན་འཕགས་པ་ལྷ་སོགས་ཀྱིས་མཛད་པའི་དབུ་མའི་བསྟན་བཅོས་དང་། ཁྱད་པར་དུ་ཡང་ཤིང་རྟ་ཆེན་པོ་གསུམ་ཞེས་གྲགས་པ། ད་འདི་ང་རང་ཚོས་ཤེས་དགོས་རེད། ཤིང་རྟ་ཆེན་པོ་གསུམ་ཟེར་དེ། ཤིང་རྟ་ཆེན་པོ་གསུམ་ཟེར་གྱི་ཐ་སྙད་འདི་ཨ་ནི་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྣམས་ཀྱིས་གསུང་གི་འདུག་ཨ་ནི་འདི་གསུང་ཡ་འདི་ཡང་དབུ་མ་དགོངས་པ་རབ་གསལ་གྱི་ཨ་ནི་དབུ་དེ་ལ་ཨ་ནི་མཆོད་པར་བརྗོད་པའི་ཡུལ་གྱི་ནང་ལ་ཨ་ནི་དབུ་མ་པའི་ཤིང་རྟ་ཆེན་པོ་གསུམ་ལ་མཆོད་པར་བརྗོད་ཡོད་རེད། འོ་དེ་གི་ཐོག་ནས་ཐ་སྙད་འདི་ཡོང་ཡིན་པ་རེད། ད་འདི་ལ་སྔོན་ལ་དང་པོ་དབུ་མ་པའི་ཤིང་རྟའི་སྲོལ་འབྱེད་ཟེར་ཡ་དེ་གོང་དུ་མགོན་པོ་ཀླུ་སྒྲུབ་ཡིན་པ་བྱས་རེད་བ། མགོན་པོ་ཀླུ་སྒྲུབ་ཡིན་པ་བྱས། ད་ད་ལྟ་འདི་ལ་ག་རེ་ཟེར་སོང་། ག་རེ་ཟ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་སློབ་དཔོན་འཕགས་པ་ལྷ་སོགས་ཀྱིས་མཛད་པའི་དབུ་མའི་བསྟན་བཅོས་ཟེར་དེ་ཡར་བཏང་། ཁྱད་པར་དུ་ཡང་ཤིང་རྟ་ཆེན་པོ་གསུམ་ཞེས་གྲགས་པ། དེ་སུ་རེད་ཟེར་ན། རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་གྲུབ་ཅིང་། འཕགས་པའི་དགོངས་པ་མཐར་ཐུག་གསལ་བར་མཛད་ནས། གྲུབ་པའི་རིག་འཛིན་གནས་སུ་གཤེགས་པ། སློབ་དཔོན་སངས་རྒྱས་བསྐྱངས་གཅིག་རེད། ཨང་ཀི་གཅིག་བྲིས། རེད་སོང་ཨ། འོ་ཤིང་རྟ་ཆེན་པོ་གསུམ་གྱི་ནང་ནས་དང་པོ་དེ་སློབ་དཔོན་སངས་རྒྱས་བསྐྱངས་ཟེར་དེ་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ་ཕྲ་ལ་རྟོགས་དཀའ་བ། དྲང་སྲོང་ཆེན་པོ་ཟེར་དེ་སྟོན་པ་ཤཱཀྱ་ཐུབ་པ་ལ་ཟེར་གྱི་ཡོད་རེད། དྲང་སྲོང་ཆེན་པོའི་ལམ་དུ་གྱུར་པ། ད་དྲང་སྲོང་ཆེན་པོས་ཀྱིས་ཉམས་ལེན་བྱེད་ཡ་གི་ཆོས། ལམ་དུ་གྱུར་པ། ཀླུ་སྒྲུབ་ལུགས་ཀྱི་ཀླུ་སྒྲུབ་ཀྱི་ལུགས་བཟང་། མགོན་པོ་ཀླུ་སྒྲུབ་ཀྱི་ལུགས་བཟང་སྟོང་པ་ཉིད་བྱས། དེ་ཡང་ཐུན་མོང་མ་ཡིན་པའི་གནས་ཟེར་དུས། རང་རྒྱུད་པ་དང་མི་འདྲ་བའི་ཚུལ་གྱིས་ཨ་ནི་གསུངས་པ་ཡིན་ཙང་ཐུན་མོང་མ་ཡིན་པའི་གནས། ཐུན་མོང་མ་ཡིན་པའི་གནས་རྣམས་ཡོངས་སུ་རྫོགས་པར་སྟོན་པར་མཛད་པའི་མཁས་གྲུབ་ཆེན་པོ་དཔལ་ལྡན་ཟླ་བ་གྲགས་པ་གཉིས་པ་རེད། ཨང་ཀི་གཉིས་པ། ཤིང་རྟ་ཆེན་པོ་གཉིས་པ་ཞོག་ལབ་ན་དཔལ་ལྡན་ཟླ་གྲགས་བཞག་དཔལ་ལྡན་ཟླ་གྲགས་རེད་སོང་བ། དཔལ་ལྡན་ཟླ་བ་གྲགས་པ་དང་། ད་དེ་ནས་ཨ་ནི་མགོན་པོ་ཞི་བ་ལྷ། ད་ཅིག་གི་ང་རང་ཚོ་ཞི་བ་ལྷ་ཡོད་རེད་བ། འོ་འདུག་སེ་བྱས། འདུག་སེ་བྱས་ནས་ད་ཞི་བ་ལྷ་འོག་ལ་ཨང་ཀི་གསུམ་པ་བྲིས། འོ་ཁོང་རྣམ་པ་གསུམ་དེ་ཤིང་རྟ་ཆེན་པོ་གསུམ་ཟེར་དེ་ད་དེ་རེད། ཞི་བ་ལྷ་སོགས་ཀྱིས་གཞུང་བུདྡྷ་པཱ་ལི་ཏ་དང་དབུ་མ་ཚིག་གསལ་དང་འཇུག་པ་རང་འགྲེལ་དང་བཅས་པ་དང་སྤྱོད་འཇུག་ལ་རེད། ད་འདི་བཟོ་དུས་གོ་རིམ་བྱས་པ་ཡིན་ན། ཤིང་རྟ་ཆེན་པོ་དང་པོ་སངས་རྒྱས་བསྐྱངས་ཀྱིས་མཛད་པ་དེ་བུདྡྷ་པཱ་ལི་ཏ་བྱས། ཧ་གོ་སོང་། བུདྡྷ་པཱ་ལི་ཏ་ཟེར་དེ་ཤིང་རྟ་ཆེན་པོ་དང་པོ་སངས་རྒྱས་བསྐྱངས་ཀྱིས་མཛད་པ་བྱས། དབུ་མ་ཚིག་གསལ་དང་འཇུག་པ་རང་འགྲེལ་ཟེར་གཉིས་དེ་ཤིང་རྟ་ཆེན་པོ་གཉིས་པ་དཔལ་ལྡན་ཟླ་བ་གྲགས་པས་མཛད། རེད་སོང་ང་། ད་གཞུག་མ་ཐལ་འགྱུར་བའི་ལྟ་གྲུབ་གཏིང་མ་ཅིག་སྦྱང་འདོད་ཡོད་ན་དབུ་མ་ཚིག་གསལ་དང་འཇུག་པ་རང་འགྲེལ་དེ་བལྟས་དགོས་ཀྱི་ཡོད་རེད། རྒྱ་གཞུང་བྱས་ན། ད་འགྲེལ་པ་ལ་ད་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དབུ་མ་དགོངས་པ་རབ་གསལ། གཞན་ཡང་ད་བོད་ཀྱི་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་འགྲེལ་པ་ཡོད་རེད་བ། ད་རྒྱ་གཞུང་རང་བྱས་ན་གཙོ་བོ་དེ་ཡིན་པ་རེད། དེ་བྱས། ཨ་ནི་ད་ལྟ་སྔ་འགྱུར་རྙིང་མའི་གི་གྲུབ་མཐའ་མཛོད་ནང་ལ། མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་མཆོག་ཏུ་གྱུར་པ་དཔལ་ལྡན་ཟླ་བ་གྲགས་པ། དེ་འདྲས་སུ་བསྔགས་བརྗོད་བྱས་འདུག་བ། མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་མཆོག་ཏུ་གྱུར་པ། ཚིག་འདི་འདྲས་བེད་སྤྱོད་བཏང་ཤག་བྱས་ཙང་འདི་ཡིན་དུས་དཔལ་ལྡན་ཟླ་གྲགས་དེ་བསམ་གྱིས་མི་ཁྱབ་པ་ཅིག་རེད་ཤག་སྐྱེས་བུ། མ་གཞི་གསུང་ཡག་ལ་ཡ། བྱང་ཆུབ་སེམས་དཔའ། ག་རེ་ཟེར་ད་ངས་བརྗེད་འགྲོ་བྱས་ཤག་ཁོང་གི་རྣམ་ཐར་ནང་ལ་ཡོད་རེད། འོ་དེ་གི། ཀླུ་སྒྲུབ་ཀྱི་ལུགས་བཟང་སྟོང་པ་ཉིད་ཕྱིན་ཅི་མ་ལོག་པ་གསལ་བར་བསྟན་པའི་ཆེད་དུ་བསམ་བཞིན་དུ་སྐྱེ་བ་བཞེས་པ་ཡིན། འོ་དེ་འདྲས་ཅིག་ཨ་ནི་གསུང་དགོས་པ་རེད། འོ་ད་དེ་འདྲས་ཀྱི་དེ་ནི་ཅིག་གི་གསུང་གི་འདུག་དཔལ་ལྡན་ཟླ་བ་གྲགས་པ། དཔལ་ལྡན་ཟླ་བ་གྲགས་པ་བྱས། དེ་ནི་ཞི་བ་ལྷ་སོགས་ཀྱི་ད་འདིར་ད་དབུ་མ་ཚིག་གསལ་དང་འཇུག་པ་རང་འགྲེལ། ད་དབུ་མ་ཚིག་གསལ་དང་འཇུག་པ་རང་འགྲེལ་དེ་དཔལ་ལྡན་ཟླ་བ་གྲགས་པས་ཀྱིས་བརྩམས་པ་ཡིན་ན། དེ་འདྲའི་དབུ་མ་ཚིག་གསལ་དང་འཇུག་པ་རང་འགྲེལ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ལབ་ད་ཧ་གོ་སོང་ཨ། ད་འདི་ང་ཚོས་ཤེས་དགོས་རེད། བྱས་ཙང་དབུ་མ་ཚིག་གསལ་ཟེར་མིང་བཏགས་སྟངས་ཤིག་འདུག་བ། དབུ་མ་ཚིག་གསལ་ཞེས་པའི་དབུ་མ་དེ་དབུ་མ་རྩ་བ་ཤེས་རབ་རེད། དབུ་མ་ཚིག་གསལ་ཞེས་པའི་དབུ་མ་དེ་རྩ་བ་ཤེས་རབ་བྱས། རྩ་བ་ཤེས་རབ་ལ་ཚིག་གི་འགྲེལ་པ་དང་དོན་གྱི་འགྲེལ་པ་གཉིས་ཡོད་པའི་ནང་ནས་ཚིག་གི་འགྲེལ་བ་གཙོ་བོར་བྱས་ནས་བཤད་པ་དེ་ལ་ཚིག་གསལ་ཟེར། དབུ་མ་ཚིག་གསལ་ལབ་ཡ་དེ་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་གི་འགྲེལ་པ་གཙོ་བོར་བྱས་པའི་བསྟན་བཅོས་དབུ་མ་ཚིག་གསལ། འཇུག་པ་རང་འགྲེལ་ཟེར་གྱི་འདུག་བ། འཇུག་པ་ཟེར་གྱི་འཇུག་པ་དེ་ག་རེ། འཇུག་པ་ཞེས་པའི་འཇུག་དེ་འཇུག་ཡུལ་ག་རེ། དབུ་མ་རྩ་བ་ཤེས་རབ། དབུ་མ་རྩ་བ་ཤེས་རབ་དེ་འཇུག་ཡུལ་བྱས། འཇུག་པ་ཟེར་དུས་ཙམ་པ་དབུ་མ་རྩ་བ་ཤེས་རབ་ལ་འཇུག་པར་བྱེད་མཁན། དབུ་མ་རྩ་བ་ཤེས་པ་ལ་འཇུག་པར་བྱེད་མཁན་དེ་ལ་དཔེ་ཆ་དེ་དབུ་མ་འཇུག་པ་ཟེར་མཁན་དེ་བརྩམས། དབུ་མ་འཇུག་པ་དེ་ལ་རང་འགྲེལ་ཅིག་བརྩམས་པ་ཡིན་ཙང་དཔལ་ལྡན་ཟླ་བ་གིས་དབུ་མ་འཇུག་པ་ཡང་བརྩམས། དེའི་རང་འགྲེལ་ཡང་བརྩམས་ཡིན་ཙང་འཇུག་པ་རང་འགྲེལ། འཇུག་པ་རང་འགྲེལ་ཟེར། འཇུག་པ་ཟེར་དུས་དབུ་མ་འཇུག་པ་བྱས། རང་འགྲེལ་ཟེར་དུས་འཇུག་པ་གི་ཁོ་རང་རང་གིས་མཛད་བཞག་པའི་རང་འགྲེལ། འཇུག་པ་རང་འགྲེལ་དེ་ག་རེ་རེད་ལབ་ན། དབུ་མ་རྩ་བ་ཤེས་རབ་ལ་འཇུག་པ་ལབ་ཡོང་དུས་དབུ་མ་རྩ་བ་ཤེས་རབ་ལ་ཚིག་གི་སྒོ་ནས་འཇུག་པ་མ་ཡིན་པ་དོན་གྱི་སྒོ་ནས་འཇུག་པ། དེ་འདྲ་ཡིན་ཙང་དབུ་མ་རྩ་བ་ཤེས་རབ་ཀྱི་དོན་གྱི་འགྲེལ་པ་དེ་འཇུག་པ་རང་འགྲེལ་རེད། དབུ་མ་རྩ་བ་ཤེས་རབ་ཀྱི་ཚིག་གི་འགྲེལ་པ་དབུ་མ་ཚིག་གསལ། དབུ་མ་རྩ་བ་ཤེས་རབ་ཀྱི་དོན་གྱི་འགྲེལ་པ་འཇུག་པ་རང་འགྲེལ། ཧ་གོ་སོང་བ། འོ་ད་དེ་རེད། ད་དེ་ཧ་ལས་པ་ཡོད་རེད་པ་ད། འདུག་སེ་བྱས་ནས་དབུ་མ་ཚིག་གསལ་དང་འཇུག་པ་རང་འགྲེལ་དང་བཅས་པ་དང་བྱས། ད་དེ་ནས་ད་གིན་ཤིང་རྟ་ཆེན་པོ་གསུམ་པ་ མགོན་པོ་ཞི་བ་ལྷ་ཡིན་པ། ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་འོ་ད་སྤྱོད་འཇུག་སོགས་ད་བསླབ་བཏུས་ཡང་ཡོད་རེད། སྤྱོད་འཇུག་སོགས་མཛད་པ་ལ་བརྟེན་ནས་དར་འཕེལ་བྱུང་བ་ཡིན་ནོ། ད་འདི་ཡིན་ད། གསལ་པོ་རེད་སོང་བ། ད་ལྟ་ག་རེ་ཡིན་གོ། ལྟ་གྲུབ་འདི་བྱུང་ཚུལ། ད་ཐལ་འགྱུར་བའི་ལྟ་གྲུབ་བྱུང་སྟངས་ག་འདྲ་རེད་ཟེར་ན་ད་འདི་གི་འདི་རེད། བྱས་ཙང་འདི་ཡིན་དུས། ཁོ་གཅིག་གི་དེ་འདྲའི་མདོར་བསྡུས་ཅིག་བཤད་པ་ཡིན་ན། སོ་སོ་ལྟ་གྲུབ་འདི་སྦྱང་ག་འགྲོ་དུས་དཔེ་ཆ་ག་རེ་གཙོ་བོ་བྱེད་དགོས་ཡོད་མེད་ཧ་གོ་གི་རེད་བ། ད་ཐལ་འགྱུར་བའི་ལྟ་གྲུབ་སྦྱང་དགོས་འདུག་བསམ། ད་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ད་ཡོངས་གྲགས་འདྲ་ཅིག་ཡིན་ཙང་ད་ཡུམ་རྒྱས་འབྲིང་བསྡུས་གསུམ་ཡིན་པ་ཆགས་ཤག་ད་འགྲེལ་པ་ག་རེ་བལྟ་དགོས་འདུག་ཟེར་དུས། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་འགྲོ་དགོས་འདུག་ཡང་རྩ་བ་ཤེས་རབ་ལ་རང་རྒྱུད་པའི་གི་འགྲེལ་བཤད་ཡོད་རེད། ཐལ་འགྱུར་བའི་འགྲེལ་བཤད་ཡོད་ཙང་ཡང་ག་རེ་འགྲོ་དགོས་འདུག་ཧ་གོ་མ་རེད་བ། འོ་ད་དེ་འགྲོ་ཚུལ་དུ་ནི་སངས་རྒྱས་བསྐྱངས་ལ་གཏུག་དགོས་འདུག་སངས་རྒྱས་བསྐྱངས་ཀྱི་དགོངས་པ་དེ་མར་གསལ་རུ་བཏང་མཁན་དེ་ཟླ་བ་གྲགས་པ་རེད་ཤག་དེ་ནས་མར་བྱས་ནས་ནི་དེ་ག་རེ་ཟེར་གི་རེད། ཞི་བ་ལྷ་རེད་ཤག་ཟེར་དུ་ཧ་གོ་དུས། འོ་ད་ཟླ་བ་གྲགས་པའི་གི་གསུང་ལ་བརྟེན་ནས་ཨ་ནི་སངས་རྒྱས་བསྐྱངས་ཀྱི་དགོངས་པ་དེ་ནི་ཕྱིན་ཅི་མ་ལོག་པ་ཡིན་པ། སངས་རྒྱས་བསྐྱངས་ཀྱི་དགོངས་པ་དེ་ཕྱིན་ཅི་མ་ལོག་པ་ཡིན་དུས་སངས་རྒྱས་བསྐྱངས་ཀྱིས་ག་རེ་གསུངས་རེད། དབུ་མ་རྩ་བ་ཤེས་རབ་ལ་འགྲེལ་པ་བསྐྱོན་རེད། དེ་ཡིན་པ་ཡིན་དུས་ཨ་ནི་ཐལ་འགྱུར་བའི་གི་ལྟ་གྲུབ་སྦྱངས་ན་དཔེ་ཆ་འདིའི་རིགས་འདི་ད་སྦྱང་དགོས་འདུག་ཟེར་བློ་ལ་སླེབས་ཀྱི་རེད་བ། འོ་དེ་ཚོ་དཔེ་གནད་འགག་རེད། འོ་ད་འདུག་སེ་བྱས་ནས་འདི་གི་འདི་ཞུས། ད་དེ་ནས་འདི་ཞུ་གི་དེ་ལ། གཉིས་པ། གྲུབ་མཐའི་སྒྲ་བཤད་དང་ངོ་བོ་དང་དབྱེ་བ་ལ་ཟེར། ད་དེ་སྒྲ་བཤད་ཡོང་གི་འདུག་ཐལ་འགྱུར་བ་ཞེས་པའི་སྒྲ་བཤད་ནི། རང་རྒྱུད་ཀྱི་རྟགས་ཡང་དག་ལ་མི་ལྟོས་པར་ཟེར། རང་རྒྱུད་ཀྱི་རྟགས་ཡང་དག་རེད་ད། རྟགས་ཡང་དག་ལ་མི་ལྟོས་པར་ལབ་དགོས་པ་མ་རེད། རང་རྒྱུད་ཀྱི་རྟགས་ཡང་དག་ལ་མི་ལྟོས་པར་ལབ་པ། བྱས་ཙང་རང་རྒྱུད་ཀྱི་རྟགས་ཡང་དག་ཟེར་དུས་རང་བཞིན་གྱིས་གྲུབ་པའི་རང་བཞིན་གྱིས་གྲུབ་པ་ཡིན་བསྡད་པའི་རྟགས་ཡང་དག་རང་བཞིན་གྱིས་གྲུབ་པ་ཡིན་བསྡད་པའི་རྟགས་ཡང་དག་དེ་དབུ་མ་རང་རྒྱུད་པ་ཚོ་གིས་གཙོ་བོ་བྱེད་ཀྱི་ཡོད་རེད་བ། བྱས་ཙང་ཐལ་འགྱུར་བས་ཀྱིས་རང་རྒྱུད་ཀྱི་རྟགས་ཡང་དག་དེ་ཁས་མི་ལེན། རྟགས་ཡང་དག་ཁས་མི་ལེན་པར་ཐལ། ཅིའི་ཕྱིར། རྟགས་ཡང་དག་ཁས་ལེན། ཡིན་ནའི་རང་རྒྱུད་ཀྱི་རྟགས་ཡང་དག་ཁས་མི་ལེན། བྱས་ཙང་རང་རྒྱུད་ཀྱི་རྟགས་ཡང་དག་ལ་མི་ལྟོས་པར་བྱས། ཐལ་འགྱུར་ཙམ་ལ་བརྟེན་ནས་ཟེར། ཐལ་འགྱུར་ཙམ་ལ་བརྟེན་ནས་ཡང་ཨ་ནི་དགག་བྱ་ཨ་ནི་འདི་རང་བཞིན་གྱིས་གྲུབ་པ་བཀག་ནས་ཨ་ནི་སྟོང་ཉིད་གཏན་ལ་འབེབས་ཐུབ་པ་ཡིན་གསུངས་རེད། དེ་འདྲ་ཡིན་ཙང་ཐལ་འགྱུར་ཙམ་ལ་བརྟེན་ནས་དགག་བྱ་འགོག་ཅིང་ཟེར་ཏེ་དགག་བྱ་རང་བཞིན་གྱིས་གྲུབ་པ་འགོག་ཅིང་། བསྒྲུབ་བྱ་རྟོགས་ཟེར་ཏེ་བསྒྲུབ་བྱ་ཨ་ནི་གཅིག་གི་ག་རེ་ཡིན་གོ། རང་བཞིན་གྱིས་མེད་པའི་སྟོང་པ་ཉིད། བསྒྲུབ་བྱ་སྟོང་པ་ཉིད་དེ་ཨ་ནི་རྟོགས་ནུས་པར་སྨྲ་བའི་ཆ་ནས་དེ་ལྟར་བརྗོད། ད་འདི་འགྲིག་སོང་བ། འོ་ད་དེ་རེད། དེ་ལྟར་བརྗོད་ལ། དེ་ཡི་ངོ་བོའམ་མཚན་ཉིད་ནི། ད་ཐལ་འགྱུར་བའི་གི་མཚན་ཉིད་ག་རེ་རེད་ཟེར་ན། ད་འདི་བློ་ལ་ཟིན་དགོས་རེད་ད་ཚང་མས། དབུ་མ་པ་གང་ཞིག་རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་ཙམ་དུ་ཡང་ཁས་མི་ལེན་པ་དེ། འོ་ད་དེ་རེད། དབུ་མ་པ་གང་ཞིག་ཟེར་དུས་དབུ་མ་པ་ཡིན་པ་ཞིག་རེད་ཤག་ད་རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་ཙམ་དུ་ཡང་ཞེས་པའི་ཚིག་དེ་གིས་བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པའི་དབང་དུ་བཏང་ན་རང་གི་མཚན་ཉིད་གྲུབ་པ་ཁས་མི་ལེན་པ་ད་བཤད་མི་དགོས་པ། ཐ་སྙད་ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཡང་རང་གི་མཚན་ཉིད་གྲུབ་པ་ཡོད་མ་རེད། དེ་འདྲ་ཡིན་ཙང་ཐ་སྙད་ཙམ་དུ་ཡང་ཁས་མི་ལེན། རང་གི་མཚན་ཉིད་གྲུབ་པ་ཟེར་ཡ་འདི་བདེན་པ་གཉིས་གང་གི་དབང་དུ་བཏང་ན་ཡང་ཁས་མི་ལེན། དེ་གོ་དགོས་གོ། ད་ཐ་སྙད་ཙམ་དུ་ཡང་ཁས་མི་ལེན་པ་དེ་ཡིན། མཚན་གཞི་ནི་སློབ་དཔོན་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་གྲགས་པ། སློབ་དཔོན་ཞི་བ་ལྷ་སོགས་སོ། ད་ཧ་གོ་སོང་ང་། དབུ་མ་ཐལ་འགྱུར་བའི་གི་མཚན་གཞི་དེ་ཁོ་རང་ཚོ་བཞག་སངས་རྒྱས་བསྐྱངས། དཔལ་ལྡན་ཟླ་བ་གྲགས་པ། སློབ་དཔོན་ཞི་བ་ལྷ་སོགས་སོ་བྱས། ད་ད་ལན་ང་རང་ཚོ་ཐལ་འགྱུར་བའི་ལྟ་གྲུབ་སྦྱང་དུས་ད་ཁོང་རྣམ་པ་གསུམ་ལ་ཡ་ད་སྐྱབས་བཅོལ་དགོས་ཀྱི་ཡོད་པ་རེད། རེད་སོང་བ། ད་འདི་འགྲིག་སོང་ཡ། ད་དེ་ནས་འདི་ཞུ་གི་དེ། གསུམ་པ། དེའི་ལྟ་གྲུབ་འདོད་ཚུལ་ལ་གཉིས། ད་ལྟ་གྲུབ་སླེབས་སོང་ད། གསུམ་པ་དེའི་ལྟ་གྲུབ་འདོད་ཚུལ་ལ་གཉིས། གསུམ་པ་དེའི་ལྟ་གྲུབ་འདོད་ཚུལ་ལ་གཉིས། སྤྱིར་བསྟན་པ་དང་བྱེ་བྲག་ལུགས་འདི་ཡི་སྟོང་ཉིད་ཀྱི་ལྟ་བ་བཤད་པའོ། གཉིས་བཤད། ད་འདི་ལ་ཡ། འདི་ས་བཅད་འདི་བཀྲམ་དགོས་ཡ་དེ། སྤྱིར་བསྟན་ནང་ལ་ནམ་རྒྱུན་གྲུབ་མཐའི་འགྲོ་སྟངས་ནང་བཞིན་བྱས་ནས་གཞི་ལམ་འབྲས་བུ་ཟེར་ཅིག་འགྲོ་བཞག་གི་རེད། ད་བྱེ་བྲག་ལུགས་འདིའི་སྟོང་ཉིད་ཀྱི་ལྟ་བ་བཤད་པ་ཟེར་དེ་ལ། ཁ་སང་སྔོན་མ་དང་པོ་ནས་རྩ་བའི་ས་བཅད་བཀྲམ་ཡོང་དུས་ཨ་ནི་བཞི་པ། ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་ཀྱི་ལྟ་བ་ཨ་ནི་བཤད་ངོ་སྤྲོད་པ་ཟེར་བརྗོད་པ་འོ་དེ་སླེབས་ཡོང་གི་རེད། བྱས་ཙང་དེ་ཡིན་དུས་དེ་འདུག་ཕྱིན་རེད། བྱེ་བྲག་ལུགས་འདིའི་སྟོང་ཉིད་ཀྱི་ལྟ་བ་བཤད་པའོ། དང་པོ་ལ་གསུམ། གཞི་ལམ་འབྲས་བུའོ། དང་པོ་ལ་གཉིས། ཤེས་བྱ་ཡུལ་གྱི་རྣམ་གཞག་དང་ཤེས་བྱེད་ཡུལ་ཅན་གྱི་རྣམ་གཞག་གོ། དང་པོ་ལ་གཉིས། བདེན་པ་གཉིས་བཤད་པ་དང་གཞལ་བྱའི་གནས་གསུམ་སོགས་བཤད་པའོ་བྱས། ད་ཁྱེད་རང་ཚོས་དེ་དོ་སྣང་སྤྲད་དེ། དང་པོ་ལ་གཉིས། ཤེས་བྱ་ཡུལ་གྱི་རྣམ་གཞག་མར་བཤད་ཡོང་དུས་བདེན་པ་གཉིས་དེ་བཤད་ཡོང་གི་འདུག་དང་པོ། བྱས་ཙང་འདི་ད་ག་པ་ག་མ་རེད། གཅིག་གིས་དབུ་མ་འཇུག་པའི་གི་སྐབས་ལ་ཡིན་ན་ཡང་བདེན་པ་གཉིས་ཀྱི་སྒང་ནས་མར་གསུང་ཡ། ད་གཅིག་གིས་དབུ་མ་རྩ་བ་ཤེས་རབ་ཀྱི་སྐབས་ལ་ཡིན་ན་ཡང་བདེན་པ་གཉིས་ཀྱི་སྒང་ནས་མར་གསུང་ཡོང་ཡ། དེ་འདྲ་ཡིན་ཙང་བདེན་པ་གཉིས་ཀྱི་ཐོག་ནས་མར་གཞིའི་རྣམ་གཞག་བཤད་ཡ་དེ་ཧ་ལས་པ་རེད་ཤག་ད་མ་གཞི་དེ་འོག་ལ་ཡ་ཡོང་གི་རེད། མར་ཅིག་འགྲོ། བདེན་པ་གཉིས་བཤད་པ་དང་གཞལ་བྱའི་གནས་གསུམ་སོགས་བཤད་པའོ་བྱས། དང་པོ་ནི། ལུགས་འདིར་ཡང་སྤྱིར་ཤེས་བྱ་དང་ཡོད་པ་གཞི་གྲུབ་ཆོས་གཞལ་བྱ་རྣམས་དོན་གཅིག་ཡིན། ད་ལུགས་འདི་ལ་ཡང་ཤེས་བྱ་ཡོད་པ་གཞི་གྲུབ་ཆོས་གཞལ་བྱ་འདི་ཚོ་ཨ་ནི་ཚད་མའི་གཞུང་ནས་ཇི་སྐད་གསུངས་པ་ནང་བཞིན་བྱས་ནས་དེ་ཡང་དོན་གཅིག་ཡིན་བྱས། རེད་བ། ད་དང་པོ་མ་གཞི་ཐུགས་ལ་ཡ་བཞག་དགོས་ཡ་དེ་དབུ་ཚད་སེང་གེ་མཇིང་བསྣོལ་ཟེར་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། ཐུགས་ལ་བཞག་ཡ་དེ་གནད་འགག་ཆེན་པོ་ཡིན་པ་རེད། རེད་བ། དབུ་ཚད་སེང་གེ་མཇིང་བསྣོལ། དབུ་ཚད་སེང་གེ་མཇིང་བསྣོལ་ཟེར་དུས་ཙམ་པ་ད། ལྟ་གྲུབ་གཏན་ལ་འབེབས་ཡ་དེ་ཨ་ནི་དབུ་མ་པ་རང་གི་ལྟ་གྲུབ་གཏན་འབེབས་བྱེད་དགོས། ཆོས་རྣམས་རང་བཞིན་གྱིས་ཡོད་མ་རེད། མིང་ཙམ་བརྡ་ཙམ་རྟོག་པས་བཏགས་ཙམ་ཨ་ནི་དེ་འདྲ་ཅིག་རེད་ཟེར་ན་ཡོང་། དེ་ཡིན་དུས་ཙམ་པ་གཅིག་གིས་དབུ་མའི་ལུགས་བཟང་གཅིག་བྱས། ད་ཡང་དབུ་མའི་ལུགས་བཟང་དེ་མར་འགྲེལ་བཤད་མར་བརྒྱབ་ཡོང་དུས་ཙམ་པ་ཨ་ནི་གཅིག་གིས་གོ་རྒྱུ་ཚོར་རྒྱུ་ཡོད་པ་ཅིག་ཕ་གི་གཅིག་གི་བློ་ལ་ཡ་གཅིག་གི་ངེས་པ་འདྲེན་ཡ་གཅིག་གི་འགྲེལ་བཤད་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙམ་པ་ཡང་ཚད་མའི་གཞུང་ནས་གསུངས་པའི་ཨ་ནི་ཚད་མའི་རྣམ་གཞག་དེ་ཡང་ཨ་ནི་གཅིག་གི་བཤད། དེ་འདྲས་བྱས་ནས་མར་བཤད་ཡོང་དུས་ད་དོན་དག་མདོར་བསྡུས་ན། དབུ་མ་པ་རང་གི་ལྟ་གྲུབ་མར་བཤད་ཡོང་དུས་དོན་དམ་གྱི་རྣམ་གཞག་དེ་དཔེ་མ་སྲིད་ཀྱི་ཕྱིན་ཅི་མ་ལོག་པ་གཏན་འབེབས་ཡོང་གི་རེད། ད་ཡང་དོན་དམ་གྱི་རྣམ་གཞག་གཏན་འབེབས་ཡོང་དུས་ཆད་ལྟ་སོང་ཡས་ཀྱི་ཉེན་ཁ་འདྲ་བོ་དང་དེ་འདྲ་མང་པོ་ཅིག་ཡོང་གི་ཡོད་ཙང་དེ་གའི་ཡི་རྙོག་དྲ་ཚང་མ་མ་ཡོང་ཡས་ཅིག་གི་སྐྱོན་འདི་གའི་དེ་ཚང་མ་མ་ཡོང་ཡས་ཅིག་གི་ཨ་ནི་ཡང་ཚད་མའི་རྣམ་གཞག་དང་འབྲེལ་ནས་ཐ་སྙད་ཀུན་རྫོབ་ཏུ་ཨ་ནི་ཅིག་གི་ཤེས་བྱ་ཐམས་ཅད་འཐད་པ་འདུག་སེ་མར་བཤད། འདུག་སེ་བྱས་ནས་རྟག་མཐའ་ཆད་མཐའ་གཉིས་བཀག་ཡ་ཅིག་ཡོང་གི་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། དཔེར་ན་ཆ་བཞག་ན་སེང་གེ་འདྲ་བོ་ཅིག་ལ་ཆ་བཞག་ན་ད་ང་ཚོ་ཌིས་ཀོ་ཝེ་རི་འདྲ་བོ་དང་འདི་ཚོ་བལྟས་བལྟས་ལྟ་ར་བ། བྱས་ཙང་སེང་གེ་འདི་ཚོ་གྲས་དེ་ལ་ཡ་སེང་གེ་གཅིག་གཅིག་པོ་ཡོད་པ་དང་སེང་གེ་གཉིས་ཡོད་པ་གཉིས་ལ་དཔེ་ཁྱད་པར་འདུག་བ། བྱས་ཙང་སེང་གེ་གཉིས་ཡོད་པ་ཡིན་ན་སེང་གེ་དེ་གི་མགོ་གཉིས་ཡོད་རེད་བ། བྱས་ཙང་མགོ་གཉིས་ཡོད་པ་ཡིན་ན་སེང་གེ་དེ་སེང་གེ་གཅིག་མ་གཏོགས་མེད་ན་མདུན་ནས་ཁ་གཏད་བཅག་མཁན་དེ་སླེབས་ཀྱི་རེད་དེ་རྒྱབ་ནས་ཁྱི་སྤྱང་དེ་ཚོ་གིས་སོ་བརྒྱབ་དུས་སེང་གེ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ད་སེང་གེ་གཉིས་ཡོད་པ་ཡིན་ན་ཕར་ཁ་ཅིག་བལྟས་མགོ་ཅིག་ཕར་ཁ་བལྟས་ཚུར་ཁ་ཅིག་བལྟས་ཡོང་དུས་ད་མགོ་གཉིས་ཆགས་རེད་བ། མཇིང་པ་གཉིས་འདུག་སེ་བསྣོལ་བ་ཆགས་རེད་བ། མདུན་ནས་ཡོང་མཁན་དེ་ལ་དེ་ཁ་གཏད་བཅག་རྒྱབ་ནས་ཡོང་མཁན་དེ་ཁ་གཏད་བཅག་དུས་སུ་གང་གིས་སེང་གེ་ལ་ཁ་གཏད་བཅག་ཐུབ་ཡོད་མ་རེད་ད། བྱས་ཙང་འདི་ནང་བཞིན་དབུ་ཚད་སེང་གེ་མཇིང་བསྣོལ་ཟེར་ནས་དབུ་མ་དང་ཚད་མ་གཉིས་ཟུང་དུ་འབྲེལ་ཡོང་དུས་སེང་གེ་གཉིས་མཇིང་པ་ཁ་སྤྲོད་བྱས་ནས་བསྡད་པ་ནང་བཞིན་གྱི་ཡོད་རེད་ལ་རེད། ད་རྟག་ཆད་ཀྱི་མཐའ་གང་ལ་ཡང་སྐྱོན་མེད་པ་འཇིགས་པ་མེད་པ་ཏག་ཏག་ཅིག་གསུང་ཐུབ་ཡོད་རེད་ལ་རེད། འོ་འདི་གནད་འགག་ཆེན་པོ་རེད་འདུག་བ། འོ་ད་དེ་རེད། འོ་འདུག་སེ་བྱས་ནས། ད་འདི་ཡིན་པ་ཡིན་དུས་ཚང་མ་འདི་ཡིན་པ་ད་འདི་ནས་མར་བྱས་ནས། ལུགས་འདིར་ཡང་སྤྱིར་ཤེས་བྱ་དང་ཡོད་པ་གཞི་གྲུབ་ཆོས་གཞལ་བྱ་རྣམས་དོན་གཅིག་ཤེས་བྱའི་མཚན་ཉིད་ནི་བློ་ཡུལ་དུ་བྱ་རུང་བ་དང་། ཡོད་པའི་མཚན་ཉིད་ཚད་མས་དམིགས་པ། གཞི་གྲུབ་ཀྱི་མཚན་ཉིད་ནི་ཚད་མས་གྲུབ་པ། ཆོས་ཀྱི་མཚན་ཉིད་ནི་རང་གི་ངོ་བོ་འཛིན་པ། གཞལ་བྱའི་མཚན་ཉིད་ནི་ཚད་མས་རྟོགས་པར་བྱ་བ་ཡིན། དེ་ལྔ་ཡི་མཚན་གཞི་དོན་གཅིག་པས། རྒྱུ་དང་རྐྱེན་གྱིས་འགྱུར་བ་མེད་པའི་རྟག་པ་དང་འགྱུར་བ་ཡོད་པའི་མི་རྟག་པ་དང་བྱས། ད་གཙོ་བོ་དེ་རེད། རྟེན་ཅིང་འབྲེལ་བར་འབྱུང་བས་ད། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་དེ་མཁན་གྱི་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་དང་ཕུང་པོ་དང་ཁམས་དང་སྐྱེ་མཆེད་དང་རྟེན་འབྲེལ་12་སོགས་ཚད་མས་དམིགས་པ་ཐམས་ཅད་ཀུན་དེ་དག་གི་མཚན་གཞི་ཡིན་ནོ་ཟེར། ད་ཚད་མས་ཅིག་དམིགས་སོང་ན་ཐམས་ཅད་ཡོད་པ་རེད། ཐམས་ཅད་ཤེས་བྱ་རེད། ཐམས་ཅད་ཨ་ནི་གཞལ་བྱ་རེད་སོགས་བྱས་ནས་འོ་ད་འདུག་སེ་བྱས་ནས་མཚན་གཞི་ལ་ཡ་བཞག་གི་རེད་ལབ་པ་རེད། རེད་སོང་བ། ད་གང་ལྟར་ཤེས་བྱ་ཡོད་པ་གཞི་གྲུབ་ཆོས་གཞལ་བྱ་གསུམ་གྱི་མཚན་གཞི་དོན་གཅིག་རེད། ཡིན་ན་ཡང་གནད་འགག་ག་རེ་ལབ་ན་ཚད་མས་དམིགས་དགོས་རེད། ཚད་མས་དམིགས་པ་གཅིག་གི་སྒང་ནས་མ་གཏོགས་ཨ་ནི་ཚད་མས་མ་དམིགས་ན་ཡོད་པ་བཞག་ཐུབ་མ་རེད་ཟེར་ནས་ད་དེའི་སྒང་ནས་དེ་གསུངས་རེད་བ། མཚན་གཞི་ཡིན་ནོ་བྱས། ད་དེ་ནས་འདི་ཞུ་གི་འདུག་སྟེ། ད་ཁྱེད་རང་ཚོ་བློ་སྒྲིམ་ཤོག་ཨ། སྤྱིར་ཤེས་བྱ་ལ་དབྱེ་ཚུལ་མང་ཡང་། འདིར་བདེན་པ་གཉིས་སུ་དབྱེ་བ་ནི་ཤིན་ཏུ་གནད་ཆེ། ཧ་གོ་སོང་། སྤྱིར་ཤེས་བྱ་ལ་དབྱེ་ཚུལ་འདྲ་མི་འདྲ་མང་པོ་འདུག་དཔེར་ན་ང་རང་ཚོ་མདོ་སྡེ་པའི་ལུགས་ལ་ཤེས་བྱ་ལ་དབྱེ་ན་གཉིས། རྟག་པ་དང་མི་རྟག། མི་རྟག་པ་ལ་དབྱེ་ན་གསུམ། གཟུགས་ཤེས་བདག་མེད་དེ་ཚོ་འདུག་སེ་མར་འགྲོ་སྟངས་ཅིག་ཡོད་རེད་བ། འདི་ཚོ་ལྟ་གྲུབ་ཀྱི་གནད་འགག་ཞེ་དྲག་ཐོན་ཐུབ་ཀྱི་མི་འདུག་བ། ད་ཤེས་བྱ་ལ་དབྱེ་ན་བདེན་པ་གཉིས་ཟེར་འདི་འདྲའི་ལབ་དུས་ལྟ་གྲུབ་ཀྱི་གནད་འགག་ཐོན་དགོས་རེད། བྱས་ཙང་འདི་ཡིན་དུས་ཤེས་བྱ་ལ་བདེན་པ་གཉིས་སུ་དབྱེ་བ་དེ་ཧ་ལས་པ་རེད་ཤག་ཟེར་ད། སྤྱིར་ཤེས་བྱ་ལ་དབྱེ་ཚུལ་མང་ཡང་། འདིར་བདེན་པ་གཉིས་སུ་དབྱེ་བ་ནི་ཤིན་ཏུ་གནད་ཆེ། ག་ཅི་ནས་གནད་ཆེ་རེད་ཟེར་ན། དེ་ཡང་སྣང་ཚུལ་ལམ་སྣང་ཙམ་གྱི་ཤེས་བྱའི་ངོས་ནས་ཀུན་རྫོབ་བདེན་པ་དང་། སྣང་ཙམ་མ་ཡིན་པར་ཆོས་དེའི་གནས་ལུགས་མཐར་ཐུག་གི་ཤེས་བྱའི་ངོས་ནས་དོན་དམ་བདེན་པ་འཇོག་གི་ཡོད། དེ་བས་ན་ཤེས་བྱ་ལ་བདེན་པ་གཉིས་སུ་དབྱེ་བ་དེས་ཤེས་བྱའི་ཆོས་ལ་སྣང་ཙམ་གྱི་ཤེས་བྱ་ཞིག་དང་གནས་ལུགས་མཐར་ཐུག་གི་ཤེས་བྱ་ཞིག་བཅས་གཉིས་ཡོད་པ་ཤེས་པས། ལྟ་གྲུབ་དང་འབྲེལ་ཤིན་ཏུ་ག་ས་ལྟ་གྲུབ་དང་འབྲེལ་ཤིན་ཏུ་གནད་ཆེ་བར་མཐོང་ངོ་། དེ་རེད་ད། ཤེས་བྱ་ལ་བདེན་པ་གཉིས་སུ་དབྱེ་བ་དེ་ལྟ་གྲུབ་ཀྱི་སྐབས་སུ་ཧ་ལས་པའི་གནད་འགག་འདུག་ལབ་པ་རེད་དེ། རེད་སོང་བ། ཤིན་ཏུ་གནད་ཆེ་བར་མཐོང་ངོ་། དེ་བས་ན་འདིར་ཤེས་བྱ་ལ་བདེན་པ་གཉིས་སུ་དབྱེ་བའི་སྒོ་ནས་དེ་གཉིས་ཀྱི་ཚུལ་ཤེས་པར་བྱ། འོ་ད་དེ་རེད། ད་འོ་ན་འདིར་བདེན་པ་གཉིས་བཤད་ཀྱི་ཡིན་ན་བདེན་པ་གཉིས་བཤད་སྟངས་ག་འདྲས་བཤད་ཀྱི་ཡིན་ཟེར་དུས། འོ་ད་ཁ་སང་སྔོན་མ་ཡ་གི་སྒང་འདི་ཚོ་བྲིས་ཏེ། ཅིག་ད་སྔོན་འགྲོའི་ཚུལ་དུ་ཡིན་ཙང་རྒྱས་པོ་རང་ཞུས་མེད་པ་བྱས་རྡོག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 ། ད་དེ་ག་ས་དེ་ད་དངོས་གཞི་དེ་ཐལ་འགྱུར་བ་ཡིན་ཙང་ད་ཏོག་ཙམ་གསལ་པོ་བཤད་ཀྱི་ཡིན་ལབ་པ་ད། འདིར་བདེན་གཉིས་བཤད་པ་ལ་བདུན། དང་པོ། ཤེས་བྱ་ལ་བདེན་པ་གཉིས་སུ་གསུངས་པའི་ཁུངས་དང་། གཉིས་པ། བདེན་གཉིས་མ་ཤེས་པའི་ཉེས་དམིགས་དང་ཤེས་པའི་ཕན་ཡོན། གསུམ་པ། བདེན་གཉིས་ཀྱི་སྒྲ་བཤད། བཞི་པ། བདེན་གཉིས་ཀྱི་མཚན་ཉིད་དང་མཚན་གཞི། ལྔ་པ། ཐབས་དང་ཐབས་བྱུང་། དྲུག་པ། བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་པར་བསྟན་པ། བདུན་པ། དེ་བས་ན་ཤེས་བྱའི་ཆོས་རྣམས་དོན་དམ་དུ་མེད་ཀྱང་ཀུན་རྫོབ་ཏུ་ཡོད་པའི་ཚུལ་ལོ། ད་གནད་འགག་ཞིག་ཐོན་སོང་བ། འོ་ད་འདི་ནང་ལ་པད་སྐོར་རིག་རིག་བཟོས་ཚར་ཡོད་ད། ཅིག་དངོས་གནས་དྲང་གནས་ཅིག་བཏང་མཁན་ཅིག་ཡིན་ན། རེད་སོང་ཨ། ད་འདི་ནང་ལ་ག་རེ་ཟེར་འདུག་དང་པོ། ཤེས་བྱ་ལ་བདེན་གཉིས་སུ་གསུངས་པའི་ཁུངས་ཟེར་ཏེ་དང་པོ་འདི་བཤད་ཡོང་གི་རེད་ད། རེད་སོང་ཨ། ད་འདི་ནང་ལ་དེ་དང་པོ་ནི། མདོ་ལྟར་ན་ཡབ་སྲས་མཇལ་བའི་མདོ་ལས། འདི་ལྟར་དེ་བཞིན་གཤེགས་པས་ཀུན་རྫོབ་དང་དོན་དམ་པ་གཉིས་ཐུགས་སུ་ཆུད་དེ། ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་པོ་འདིར་ཟད་དོ། དེ་ཡང་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་རབ་ཏུ་གཟིགས། རབ་ཏུ་མཁྱེན། ལེགས་པར་མངོན་དུ་བྱས་པས། དེའི་ཕྱིར་ཐམས་ཅད་མཁྱེན་པ་ཞེས་བྱ་བའོ་ཞེས་དང་། ཞེས་དང་། འདི་བར་དུ་བཞག་གཅིག་འགྲིག་སོང་ཨ། འདི་བར་བཞག་ད་མགོ་ནས་མར་འགྲོ་གིན་ད། ད་དོ་སྣང་སྤྲད་ཤོག་ཨ། དང་པོ་ནི་ས། དང་པོ་ག་རེ་རེད་ཡ། ས་བཅད་དང་པོ་དེ་ག་རེ་རེད། ཤེས་བྱ་ལ་བདེན་གཉིས་སུ་གསུངས་པའི་ཁུངས། ཤེས་བྱ་ལ་ཡ་བདེན་པ་གཉིས་སུ་དབྱེ་གི་རེད་ཟེར་ནས་གསུང་ཡ་གི་ཁུངས་དེ་བཤད་ཀྱི་ཡིན་ལ། དེ་ཅིག་འགྲིག་སོང་བས། རེད་སོང་བ། ད་ཤེས་བྱ་ལ་བདེན་པ་གཉིས་སུ་དབྱེ་བ་བཤད་ཀྱི་ཡིན་ཟེར་ཁུངས་དེ་བཤད་ཀྱི་ཡིན་ལབ་དུས་ང་རང་ཚོ་ངོས་ནས་དོ་སྣང་སྤྲད་དགོས་ཡ་ག་རེ་ཡོད་རེད་ལབ་ན། བདེན་པ་གཉིས་ཀྱི་དབྱེ་གཞི་ལ་ཤེས་བྱ་བཞག་རྒྱུ་ཡོད་མ་རེད་གསུང་མཁན་གྱི་རིགས་གཅིག་ཡོད་རེད། ཧ་གོ་སོང་ཨ། བདེན་པ་གཉིས་ཀྱི་དབྱེ་གཞི་ལ་ཤེས་བྱ་བཞག་ན་འགྲིག་གི་མ་རེད་ཟེར་ནས་གསུང་མཁན་གཅིག་ཡོད་རེད། རིགས་གཅིག་གིས་ག་རེ་ཟེར་གྱི་ཡོད་རེད་ལབ་ན། སྣང་ཙམ་དེ་བདེན་པ་གཉིས་ཀྱི་དབྱེ་གཞི་ཡིན་གསུང་གི་ཡོད་རེད། སྣང་ཙམ་དེ། རེད་སོང་། སྣང་ཙམ་དེ་བདེན་པ་གཉིས་ཀྱི་དབྱེ་གཞི་ཡིན། འགའ་ཞིག་གིས་ཨ་ནི་རྟོག་པས་རྟོག་བཏགས་ཙམ་དེ་བདེན་པ་གཉིས་ཀྱི་དབྱེ་གཞི་ཡིན་བྱས་ནས། འོ་འདུག་ཟེར་ནས་གསུང་མཁན་ཡོད་རེད། དེ་ཚོ་ཚང་མ་ཨ་ནི་བཀག་ཡོང་གི་ཡོད་རེད་ད། རེད་སོང་བ། བདེན་པ་གཉིས་ཀྱི་དབྱེ་གཞི་ལ་ཨ་ནི་ཡིན་གཅིག་མིན་གཅིག་ཤེས་བྱ་བཞག་དགོས་རེད། ཡོད་མཁན་ཅིག་བཞག་དགོས་རེད། ག་རེ་བྱས་ཟེར་ན་བདེན་པ་གཉིས་པོ་གང་རུང་ཡིན་ན་ཡོད་པས་ཁྱབ་རེད། འོ་འདུག་ཟེར་ནས་གཅིག་འགྲོ་གི་ཡོད་རེད། ད་ང་རང་ཚོ་ད་ལྟ་འདི་ག་རེ་ཟེར་དགོས་རེད། སྔ་འགྱུར་རྙིང་མའི་གི་གྲུབ་མཐའ་མཛོད་ནང་ལ་བདེན་པ་གཉིས་ཀྱི་དབྱེ་གཞི་ལ་ཡ་རང་བཞིན་མེད་པ་དེ། རང་བཞིན་མེད་པ་དེ་བདེན་པ་གཉིས་ཀྱི་དབྱེ་གཞི་ལ་བཞག་ན་འགྲིག་གི་རེད་གསུངས་བཞག་འདི་རང་ད་འགྲིག་གི་མེད་འགྲོ་བསམ་གྱི་འདུག་སྟོང་པ་གང་ལ་སྟོང་པ་ཉིད་རུང་བ། དེ་ལ་ཐམས་ཅད་རུང་བར་འགྱུར་གསུངས་པ་ཡིན་ཙང་གོ་རྒྱུ་འདུག་བསམ་པ་འདྲ་ཅིག་འདུག་རེད་བ། གནད་འགག་ཅིག་མཐོང་སོང་སྟེ། དེ་ནས་ད་ལྟ་དེ་མཉམ་མེད་བཀའ་བརྒྱུད་ཀྱི་ད་ལྟ་དཔེ་ཆ་ཁ་སང་ངས་ལབ་བསྡད་ཡོད་བ། འོ་དེ་ནང་ལོགས་ལ་ཤེས་བྱ་ཙམ་བདེན་གཉིས་ཀྱི་དབྱེ་གཞི་ཡིན་གསུངས་ཤག་ བྱས་ཙང་འདི་ཡིན་དུས་ཨ་ནི་དེ་འདྲ་དེ་ཚོ་བྲིས་ཏེ་ཁོ་རང་གཞུང་དང་མཐུན་པ་ཅིག་སྒང་ལ་སླེབས་ཀྱི་ཡོད་ཙང་དེ་འགྲིག་གི་འདུག་བསམ་པ་འདྲ་རེད་བ། འོ་ད་འདི་ཡིན་པ་ཡིན་ཙང་འོ་དེ་རེད། ད་ལྟ་ངས་མར་ཞུས་བསྡད་ཡ་དེ་ག་རེ་ལབ་ན། ཨ་ནི་ཅིག་གིས་རི་བོ་དགེ་ལུགས་པས་བཤད་ཀྱི་འདུག་ཨ་ནི་ཅིག་གིས་གྲུབ་མཐའ་འདི་གིས་བཤད་ཀྱི་འདུག་ཨ་ནི་ཅིག་ང་ཚོ་རྒན་གྱིས་བཤད་ཀྱི་ཡོད་ཟེར་འདི་སྐད་ཆ་མ་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་དེ་རེད་ད། ག་བ་གསུངས་བཞག་ཡབ་སྲས་མཇལ་བའི་མདོ་ལ་གསུངས་བཞག་ད་ལུང་འདི་དྲངས་ཡོང་གོ་འདི་སོང་བ་འོ་དེ། དང་པོ་ནི། མདོ་ལྟར་ན་ཟེར་རེད་ད། ད་བདེན་གཉིས་ཀྱི་དབྱེ་གཞི་ལ་ཤེས་བྱ་བཞག་ཡ་དེ་ལ་མདོ་དང་བསྟན་བཅོས་ཀྱི་ཁུངས་མང་པོ་ཡོད། དང་པོ་ངེད་ཀྱིས་མདོ་ཡི་ཁུངས་དྲང་གི་ཡིན་ལབ་ད། མདོ་ཡི་ཁུངས་དེ་རེད་བ། ཡབ་སྲས་མཇལ་བའི་མདོ་ལས་ཟེར། མདོ་དེ་འདི་རེད། ཡབ་སྲས་མཇལ་བའི་མདོ་ལས། འདི་ལྟར། དེ་བཞིན་གཤེགས་པས་ཀུན་རྫོབ་དང་དོན་དམ་པ་གཉིས་ཐུགས་སུ་ཆུད་གསུངས་སོང་བ་དང་པོ། དེ་བཞིན་གཤེགས་པས་བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་བདེན་པ་ཡང་རྟོགས་རེད། དོན་དམ་བདེན་པ་ཡང་རྟོགས་རེད་གསུང་གི་འདུག་བ། ཐུགས་སུ་ཆུད་ཟེར་ན་རྟོགས་རེད་བ། དེ་བཞིན་གཤེགས་པས་ཀུན་རྫོབ་དང་དོན་དམ་པ་གཉིས་ཐུགས་སུ་ཆུད། ཐུགས་སུ་ཆུད་ཟེར་དུས་སེམས་ཀྱི་ནང་ལ་ཤེས་པ་རེད། འོ་ད་རྟོགས་པའི་ཡོན་ཏན་ཤེས་པ་ཐུགས་སུ་ཆུད་དེ། འོ་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཐུགས་སུ་ཆུད་ཟེར་དེ་ཐུགས་སུ་ཆུད་སྟངས་དེ་ག་འདྲ་ཅིག་རེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་མ་ཡིན་མཁན་གྱི་ཤེས་བྱ་ཡོད་མ་རེད་པས་ཟེར་ལབ་ན་ད་དེ་འོ་དེ། ཤེས་པར་བྱ་བ་ཡང་གསུངས་ད། གང་ལ་ཐུགས་སུ་ཆུད་དེ་གསུངས་རེད་བ། ད་ཐུགས་སུ་ཆུད་དེ་ཟེར་དུས་བཅོམ་ལྡན་འདས་ཀྱིས་ཤེས་པ་རེད་གསུངས་རེད་བ། ཧ་གོ་བ་རེད་གསུངས་རེད་བ། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཤེས་བསྡད་པའི་ཤེས་བྱ་ཡོངས་རྫོགས། ད་གང་ལྟར་ཤེས་བྱ་ཡིན་ན་བཅོམ་ལྡན་འདས་ཀྱིས་ཤེས་པས་ཁྱབ་རེད། བཅོམ་ལྡན་འདས་ཀྱིས་ཤེས་ན་ཤེས་བྱ་ཡིན་པས་ཁྱབ་རེད། དེ་ཡིན་དུས་ཁོ་གཉིས་དོན་གཅིག་རེད། བཅོམ་ལྡན་འདས་ཀྱིས་ཤེས་པ་དང་ཤེས་བྱ་གཉིས་དོན་གཅིག་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་ཤེས་པར་བྱ་བའི་ཤེས་བྱ་དེ་ལ་ཨ་ནི་གཉིས་འདུག་ཀུན་རྫོབ་དང་ཀུན་རྫོབ་པའི་ཤེས་བྱ། དོན་དམ་པའི་བདེན་པ། ཀུན་རྫོབ་བདེན་པ་དང་དོན་དམ་པའི་བདེན་པ་གཉིས་འདུག་ད་འོ་ན་དེ་གཉིས་མ་ཡིན་མཁན་ཡོད་རེད་པས་ཟེར་ན་ཡོད་མ་རེད། ཤེས་བྱ་ཡིན་ན་ཡང་ན་ཀུན་རྫོབ་བདེན་པ་ཡིན་དགོས་རེད། ཡང་ན་དོན་དམ་བདེན་པ་ཡིན་དགོས་རེད། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་གྱི་དོན་དག་ལ། དོན་དམ་པའི་བདེན་པ་གཉིས་པོ་འདིར་ཟད་དོ། ཟ་ད་ཟད་ད་ན་རོ་དོ། ཟད་དོ་ཞེས་པ་འདི་དེར་ངེས་པ་ཡིན་གསུངས་རེད་ད། ཤེས་བྱ་ཡིན་ན་ཡང་ན་ཀུན་རྫོབ་བདེན་པ་ཡིན་དགོས་རེད། ཡང་ན་དོན་དམ་བདེན་པ་ཡིན་པ་ལ་གཏན་འཁེལ་བ་རེད་ཟེར་རེད་ད། ཐག་ཆོད་པ་རེད་ཟེར་རེད། དེ་མ་ཡིན་མཁན་གྱི་ཤེས་བྱ་མེད། ཧ་གོ་སོང་ཨ། ད་འདི་གིས་ག་རེ་བསྟན་པ་རེད། ཕུང་གསུམ་སེལ་བའི་ག་ས། ཤེས་བྱ་ལ་བདེན་པ་གཉིས་སུ་དབྱེ་བ་དེ་ཨ་ནི་ངོ་བོའི་སྒོ་ནས་དབྱེ་བ། ཕུང་གསུམ་སེལ་བའི་དབྱེ་བ་ཡིན་ལ་རེད། ཕུང་གསུམ་ཟེར་དུས། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་མ་ཡིན་མཁན་གྱི་སྡེ་ཚན་གསུམ་པ་ཅིག་ཡོད་མ་རེད། ཕུང་གསུམ་སེལ། འོ་ད་དེ་རེད། གྲངས་ངེས་པ་རེད་ད། རེད་སོང་། རྣམ་གཅོད་ཡོངས་གཅོད་ཀྱི་སྒོ་ནས་དེ་གཉིས་སུ་གྲངས་ངེས་པ་རེད། འོ་ད་དེ་རེད་ད། ཨོ། ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་པོ་འདིར་ཟད་དོ། བྱས། ཨོ། འདི་གཅིག་འགྲིག་སོང་ཨ། ད་འདིར་ཟད་དོ་ཟེར་ཡོང་དུས་འོ་ན་བཅོམ་ལྡན་འདས་ཀྱིས་ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཨ་ནི་ཁོང་དུ་ཆུད་པ་ཡིན་པ་ཡིན་ན། ཨ་ནི་བཅོམ་ལྡན་འདས་ཀྱིས་དོན་དམ་བདེན་པ་སྟོང་པ་ཉིད་གཟིགས་སྟངས་དེ་ག་འདྲས་གཟིགས་པ་རེད་ཟེར་ཡོང་དུས་དེ་ཡང་། བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་རབ་ཏུ་གཟིགས། རབ་ཏུ་མཁྱེན། ལེགས་པར་མངོན་དུ་བྱས་པས་གསུངས་རེད་ད། རེད་བ། ད་སྟོན་པ་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་རབ་ཏུ་གཟིགས་ཞེས་པ་འདི་གིས་ཨ་ནི། མ་ལུས་པར་མཁྱེན་པ་ཟེར་དེ་བྱས། རབ་ཏུ་མཁྱེན་ཟེར་དུས་ཙམ་པ་མ་ལུས་པར་མཁྱེན་པ། མ་རེད། རབ་ཏུ་གཟིགས་ཟེར་དུས་དེ་ཁོ་ན་ཉིད་མཁྱེན་པ་དེ་བྱས། རབ་ཏུ་མཁྱེན་ཟེར་དུས་མ་ལུས་པར་མཁྱེན་པ་དེ་བྱས། ལེགས་པར་མངོན་དུ་བྱས་ཟེར་དུས་ཙམ་པ། ཨ་ནི་སྤང་བྱ་སྤངས་པའི་ཚུལ་གྱིས་རེད་བ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཟད་པའི་སྟོབས་ཀྱིས་ཨ་ནི་མཁྱེན་པ། འོ་ད་དེ་བྱས་ནས་ལེགས་པར་མངོན་དུ་བྱས་པས། དེའི་ཕྱིར་ཨ་ནི་བཅོམ་ལྡན་འདས་ལ་མཚན་ག་རེ་ཐོབ་རེད། ཐམས་ཅད་མཁྱེན་པ་ཟེར་ཐོབ་པ་རེད་ལ་རེད། ཐམས་ཅད་མཁྱེན་པ་ཞེས་བྱ་བའོ་ཞེས་དང་། ད་ཡང་བཅོམ་ལྡན་འདས་ཀྱི་མདོ་ཡི་ལུང་གཅིག་དེ་ག་རེ་ཟེར་ན། ཡབ་སྲས་མཇལ་བའི་མདོ་ཁོ་རང་གི་ནང་ལ་ཚིགས་བཅད་ཡོད་པ་དེ། དེ་ཡང་དེ་ཉིད་ལས། འཇིག་རྟེན་མཁྱེན་པས་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ལ་ཟེར་བ། འཇིག་རྟེན་མཁྱེན་པས་གཞན་ལ་མ་གསན་པར། གཞན་སྟོབས་ཀྱིས་མཁྱེན་པ་མ་ཡིན་པ། རང་སྟོབས་ཀྱིས། འཇིག་རྟེན་མཁྱེན་པས་གཞན་ལ་མ་གསན་པར་བདེན་པ་འདི་གཉིས་ཟེར་དུས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཉིད་ཀྱིས་འདོམས་པར་མཛད། བདེན་པ་གཉིས་སོ་སོས་མཁྱེན་ནས་གདུལ་བྱ་རྣམས་ལ་བདེན་པ་གཉིས་ཀྱི་ཚུལ་ཤེས་པ་མར་འགྲེལ་བཤད་བསྐྱོན་པ་རེད་གསུངས་རེད། འདོམས་པར་མཛད། གང་ཞིག་ཀུན་རྫོབ་དེ་བཞིན་དོན་དམ་སྟེ། བདེན་པ་གསུམ་པ་གང་ཡང་མ་མཆིས་སོ། ད་གསལ་པོ་འདི་འདུག་སྟེ། བདེན་པ་དེ་ལ་ཤེས་བྱའི་བདེན་པ་དེ་ལ་ཡང་ན་ཀུན་རྫོབ་བདེན་པ་ཡང་ན་དོན་དམ་བདེན་པ་གཉིས་ཡོད་རེད་མ་གཏོགས་བདེན་པ་གསུམ་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། གང་ཡང་མ་མཆིས་སོ། འདི་བར་དུ་མདོ་ཡི་ཁུངས་བྱས། བསྟན་བཅོས་ཀྱི་ཁུངས་ཁྱེར་ཤོག་ཟེར་ན་བསྟན་བཅོས་ནི་རྩ་ཤེ་ལས། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། སངས་རྒྱས་རྣམས་ཀྱིས་ཆོས་ག་འདྲས་ཅིག་བསྟན་ན་ཡང་བསྟན་ཡག་གི་ཤེས་བྱའི་ཆོས་ཚང་མ་ཡང་ན་ཀུན་རྫོབ་བདེན་པ་རེད། ཡང་ན་དོན་དམ་བདེན་པ་རེད། དེ་གཉིས་ལ་བརྟེན་བསྡད་ཡོད་རེད། བདེན་པ་གཉིས་ལ་ཡང་དག་བརྟེན་ཞེས་དང་། ད་ཡང་བསྟན་བཅོས་ཀྱི་ལུང་གཞན་ག་ཡོད་རེད། དབུ་མ་འཇུག་པ་ལས། ད་འདི་ཁྱེད་རང་ཚོ་དོ་སྣང་སྤྲད་དགོས་འདུག་བ། དངོས་ཀུན་ཡང་དག་བརྫུན་པར་མཐོང་བ་ཡིས། དངོས་མེད་ངོ་བོ་ཉིད་ནི་འཛིན་པར་འགྱུར་གསུངས་རེད། འདི་ཁོ་རང་ཚིག་འདི་ལ་གོ་བ་ཅིག་རྙེད་ན་ཡག་པོ་ཡོད་རེད། དངོས་ཀུན། དངོས་ཀུན་ཟེར་དུས་དངོས་པོ་ཀུན་ཟེར། འདི་དངོས་པོ་འདི་འབའ་བ་ཞེས་པའི་ཚིག་འདི་གི་གོ་བ་བྱས་ནས་ཤེས་བྱ་ཀུན་ཟེར་དགོས་རེད། ཤེས་བྱ་ཀུན། དངོས་ཀུན་ཞེས་པ་འདི་ཤེས་བྱ་ཀུན། ད་ཤེས་བྱ་ཀུན་ཟེར་གྱི་ཤེས་བྱ་དེ་ལ་ག་རེ་ཡོད་རེད་ལབ་ན་གཉིས་ཡོད་རེད་ལབ་རེད། ཤེས་བྱ་དེའི་ནང་ལ་ག་རེ་ཡོད་རེད། གཉིས་ཡོད་རེད། ཤེས་བྱ་གི་ངོ་བོ་དེ་ལ་གཉིས་ཡོད་རེད། ངོ་བོ་གཉིས་དེ་ག་རེ་རེད་ལབ་ན། ཡང་དག་བརྫུན་པ་མཐོང་བ་ཡིས། དངོས་མེད་ངོ་བོ་ཉིད་དེ་རེད་ད། དེ་ཟེར་དུས་ཡང་དག་པ་མཐོང་མཁན་གྱི་བློ་གཅིག་བཞག་ཡང་དག་པ་མཐོང་མཁན་གྱི་བློ་གཅིག་བཞག་དེ་འདྲའི་གི་བློ་དེ་གིས་རྙེད་པའི་དོན་གཅིག་བརྫུན་པ་མཐོང་བའི་བློ་གཅིག་བཞག་དེ་ཡིས་རྙེད་པའི་དོན་གཅིག་བྱས་ནས་གཉིས་ཡོད་རེད་ལབ་རེད། ཡང་དག་བརྫུན་པ་མཐོང་ཟེར་མཐོང་དེ་གཉིས་ཀ་ལ་འཁྱེར་བ་རེད། ཡང་དག་པ་མཐོང་བའི་སྒོ་ནས་དངོས་པོ་རྙེད་པ་གཅིག་འདི་དངོས་པོ་འདི་ཤེས་བྱ་རེད་ད། ཡང་དག་པའི་དངོས་པོ་ཡང་དག་པ་མཐོང་བའི་བློ་ཡིས་ཨ་ནི་རྙེད་པའི་དོན་གཅིག་བརྫུན་པ་མཐོང་བའི་བློ་ཡིས་རྙེད་པའི་དོན་གཅིག་གཉིས་ཡོད། ད་དེ་ཡང་དག་པ་མཐོང་བའི་ཟེར་གྱི་ཡང་དག་པ་དེ་དོན་དམ་བདེན་པ་རེད། ཡང་དག་པ་དོན་དམ་བདེན་པ་མཐོང་མཁན་གྱི་བློ་དེ་སུ་བཞག་ལབ་ན། འཕགས་པའི་མཉམ་གཞག་ཡེ་ཤེས། རྣམ་པར་མི་རྟོག་པའི་ལམ། ཁ་སང་ང་རང་ཚོ་སེམས་ཙམ་པ་དེ་ཚོ་གིས་རྣམ་པར་དག་པའི་ལམ་རྣམ་པར་དག་པའི་ལམ་ཅིག་གསུངས་འདུག་འདུག་བ། འོ་དེ་རེད། གང་ལྟར་རྣམ་པར་མི་རྟོག་པའི་ཡེ་ཤེས། འོ་ད་ཡང་དག་པ་མཐོང་བའི་བློ། རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཨ་ནི་རྙེད་པ་ཟེར་དུས་རྟོགས་པ། རྙེད་པའི་དོན་ཟེར་དུས་རྟོགས་པའི་དོན་གཅིག་ཡོད། འོ་འདི་དོན་དམ་བདེན་པ། རྫུན་པ་མཐོང་བའི་བློ་ཡིས་རྙེད་པའི་དོན་ཟེར་དུས་རྫུན་པ་མཐོང་བའི་བློ་གཅིག་བཞག་འདི་ག་རེ། ཀུན་རྫོབ་མཐོང་བའི་བློ་བྱས། ཀུན་རྫོབ་མཐོང་བའི་བློ་དེ་གིས་རྙེད་པའི་དོན་གཅིག་དོན་དག་མདོར་བསྡུས་ན་ཁ་སང་ང་ཚོས་ལབ་བསྡད་ཡ་འདི་རེད། ཡང་དག་མཐོང་བའི་བློ་ཡི་རྙེད་དོན་ཞེས་པ་འདི་ཨ་ནི་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་རྙེད་དོན་ལ་ཟེར། རྫུན་པ་མཐོང་བའི་བློ་ཡི་རྙེད་དོན་ཞེས་པ་དེ་ཐ་སྙད་དཔྱོད་བྱེད་ཀྱི་ཨ་ནི་བློ་ཡི་རྙེད་དོན། འོ་འདུག་སེ་བྱས་ནས། མཐར་ཐུག་དཔྱོད་པའི་རིགས་ཤེས་ཀྱི་བློ་ཡི་རྙེད་དོན་ལ་ཡང་དག་མཐོང་བའི་བློ་ཡི་རྙེད་དོན། ཐ་སྙད་དཔྱོད་བྱེད་ཀྱི་བློ་ཡི་རྙེད་དོན་ལ་རྫུན་པ་མཐོང་བའི་བློ་ཡི་རྙེད་དོན་བྱས་ནས་ཕྱིན། བྱས་ཙང་རྙེད་དོན་ཟེར་དུས་ཤེས་བྱ་ལ་མ་གོ། དེ་འདྲ་ཡིན་པ་ཡིན་ཙང་། ཡང་དག་མཐོང་བའི་བློ་ཡི་རྙེད་དོན་ཀུན་རྫོབ་བདེན་པ། ག་ས། དོན་དམ་བདེན་པ། རྫུན་པ་མཐོང་བའི་བློ་ཡི་རྙེད་དོན་ཀུན་རྫོབ་བདེན་པ་འདུག་སེ་ཡིན་ལ་རེད། ཡིན་ན་ཡང་འདི། སངས་རྒྱས་ཀྱི་ས་ཡི་ཤེས་བྱ་མཁྱེན་ཚུལ་མ་བསྡུས་པའི་དབང་དུ་བྱས་པའི་ཨ་ནི་བདེན་གཉིས་ཀྱི་མཚན་ཉིད་ཡིན། སངས་རྒྱས་ཀྱི་ཤེས་བྱ་མཁྱེན་ཚུལ་བསྡུས་པའི་དབང་དུ་བྱས་པའི་བདེན་གཉིས་ཀྱི་མཚན་ཉིད་བཞག་ན་དེ་ལ་སྣོན་པ་བརྒྱབ་སོང་ནས། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་དེ་རང་ཉིད་ལ་ལྟོས་ཏེ་མཐར་ཐུག་དཔྱོད་བྱེད་རིགས་ཤེས་ཚད་མར་སོང་བ་ལབ་ན། འོ་ད་སེམས་ཅན་སངས་རྒྱས་ཐམས་ཅད་ཀྱི་ཨ་ནི་ཅིག་གི་ཨ་ནི་དབང་དུ་བཏང་པའི་དོན་དམ་བདེན་པའི་མཚན་ཉིད་དེ་བྱས། སེམས་ཅན་དང་སངས་རྒྱས་ཐམས་ཅད་ཀྱི་དབང་དུ་བྱས་པའི་ཀུན་རྫོབ་བདེན་པའི་མཚན་ཉིད་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་དེ་རང་ཉིད་ལ་ལྟོས་ཏེ་ཐ་སྙད་དཔྱོད་བྱེད་ཀྱི་ཨ་ནི་ཚད་མར་སོང་བ། འོ་དེ་བཞག་འོ་ད་འདུག་བྱས་ནས་དེ་གསུང་གི་ཡོད་རེད། ད་དེ་ཁ་ཐུག་དེ་དེ་རེད། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། མ་རེད་མ་རེད། དངོས་ཀུན་ཡང་དག་བརྫུན་པ་མཐོང་བ་ཡིས་དངོས་མེད་བྱས། ད་ཟེར་ཡ། ངོ་བོ་ཉིད་ནི་འཛིན་པར་འགྱུར་སོ། ངོ་བོ་ཟེར་ཡ་དེ་ལ་ཨ་ནི་པེན་སིལ་གྱི་རྟགས་བརྒྱབ། ཧ་གོ་སོང་བ། བྱས་ཙང་ཤེས་བྱ་ལ་ངོ་བོ་གཉིས་ཡོད། ཀུན་རྫོབ་བདེན་པའི་ངོ་བོ་གཅིག་དང་ཨ་ནི་ག་རེ། དོན་དམ་བདེན་པའི་ངོ་བོ་གཅིག་གཉིས་ཡོད་ཟེར། ངོ་བོ་རྟགས་བརྒྱབ་སོང་བ། རྟགས་བརྒྱབ་ཡོད་པས། ད་བརྒྱབ་ཟེར་དུས་རྒྱ་འོག་ལ་གནད་འགག་ཐོན་དགོས་ད། འོ་དེ་དེ་བྱས། འོ་དེར་ངོ་བོ་ཉིད་ནི་འཛིན་པར་འགྱུར། འཛིན་ཞེས་པ་དེ་དྷརྨ། ཤེས་བྱ་ག་འདྲས་ཡིན་ནའི་སོ་སོ་སོ་གིས་རང་རང་གི་ངོ་བོ་འཛིན་ཡ་ལ་ཀུན་རྫོབ་པའི་ངོ་བོ་གཅིག་དང་དོན་དམ་གྱི་ངོ་བོ་གཉིས་འཛིན་བསྡད་ཡོད་རེད། ག་རེ་དེ། ཆོས་ཀྱི་མཚན་ཉིད་ག་རེ། ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་ལབ་རེད་བ། རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད། འོ་ད་དེ་རེད། འོ་ད་གཉིས་གཉིས་འཛིན་བསྡད་ཡོད་རེད་ད། ད་ཤེས་བྱ་ཚང་མ་ལ་ཡོད་རེད་ད། ཤེས་བྱ་ཐམས་ཅད་ཀྱི་སྟེང་དུ་ཀུན་རྫོབ་བདེན་པ་དང་དོན་དམ་པའི་བདེན་པ་གཉིས་རེ་གཉིས་རེ་གཉིས་རེ་བྱས་ནས་ཨ་ནི་འགྲོ་ཡ་ཡོད་པ་བྱས། ད་འདི་འགྲིག་སོང་ཡ། ཞེས་གསུངས་སོ། ད་འདི་ཞུ་གི་འདི་ལ། ཡང་བདེན་པ་གཉིས་པོ་དེ་རྣམ་གཅོད་ཡོངས་གཅོད་ཀྱི་སྒོ་ནས་དངོས་འགལ་ཡིན་ཏེ་དབུ་མ་སྣང་བ་ལས། ད་འདི་ཤེས་དགོས་རེད་དེ། བདེན་པ་གཉིས་དེ་དངོས་འགལ་ཡིན་ལབ་དགོས་རེད། རྣམ་གཅོད་ཡོངས་གཅོད་ཡིན་ལབ་དགོས་རེད། བདེན་པ་གཉིས་དེ་རེད་སོང་ང་། ཅིག་ཤོས་ཡོངས་སུ་གཅོད་ན་ཅིག་ཤོས་རྣམ་བཅད་ལས་ཁེགས། ཅིག་ཤོས་རྣམ་བཅད་ལས་ཁེགས་ན་ཅིག་ཤོས་ཡོངས་གཅོད་ལས་འགྲུབ། དཔེར་ན་གཞི་བུམ་པ་འདྲ་བོ་གི་སྟེང་དུ་བུམ་པ་ཀུན་རྫོབ་བདེན་པ་ཡོངས་སུ་གཅོད་པ་དེའི་ཚེ་བུམ་པའི་སྟེང་དུ་དོན་དམ་བདེན་པ་རྣམ་བཅད་ལས་ཁེགས། བུམ་པའི་སྟེང་དུ་དོན་དམ་བདེན་པ་ཡོངས་གཅོད་ལ་གྲུབ་པ་དེའི་ཚེ་ཀུན་རྫོབ་རྣམ་གཅོད་ལས་ཁེགས་སོ། འོ་ད་འདུག་སེ་བྱས་ནས། འོ་ད་འདི་རེད། ཕན་ཚུན་སྤངས་ཏེ་གནས་པའི་དངོས་འགལ་ཡིན་ཏེ། རྣམ་གཅོད་ཡོངས་གཅོད་ཀྱི་སྒོ་ནས་དངོས་འགལ་ཡིན་ཏེ་དབུ་མ་སྣང་བ་ལས། གང་གིས་ཡོངས་སུ་གཅོད་པའི་གང་རྣམ་པར་བཅད་པ་མེད་ན་མེད་པ་དེ་གཉིས་ནི་ཕན་ཚུན་སྤངས་ཏེ་གནས་པའི་མཚན་ཉིད་ཡིན་ནོ། གང་ཕན་ཚུན་སྤངས་ཏེ་གནས་པའི་མཚན་ཉིད་ཡིན་པ་དེ་དག་ནི་རྣམ་པ་ཐམས་ཅད་ལ་ཁྱབ་པར་བྱེད་པ་དག་ཡིན་ནོ། གང་རྣམ་པ་ཐམས་ཅད་ལ་ཁྱབ་པར་བྱེད་པ་ཡིན་པ་དེ་དག་ནི་ཕུང་པོ་གཞན་སེལ་བར་བྱ་བ། ཕུང་པོ་གཞན་ཟེར་ཡ་དེ། རྣམ་གཅོད་ཡོངས་གཅོད་ཀྱི་ཐོག་ནས་ཅིག་ཤོས་བཀག་ན་ཅིག་ཤོས་གྲུབ་དགོས་རེད་བ། བཀག་ཡ་ཡང་མེད་གྲུབ་ཡ་ཡང་མེད་མཁན་གྱི་ཤེས་བྱ་ཅིག་བཞག་ན་ཨ་ནི་ཕུང་གསུམ་པ་ཟེར་ཆགས་རེད། འོ་དེ་འདྲ་ཡོད་མ་རེད་ལབ་རེད། རེད་སོང་། ཕུང་པོ་གཞན་སེལ་བར་བྱེད་པ་ཡིན་ཏེ། དཔེར་ན་ལུས་ཅན་དང་ལུས་ཅན་མ་ཡིན་པ་ལ་སོགས་པའི་བྱེ་བྲག་ལྟ་བུ། དཔེ་ཡག་པོ་འདུག་བ། གཞི་དེ་ལབ་དགོས་རེད། དཔེར་ན་ཆ་བཞག་པ་ཡིན་ན་ལུས་ཡོད་བསྡད་པ་དེ་ག་རེ་རེད། དཔེར་ན་ཕོར་པ་དེ། ཕོར་པ་གཟུགས་ཅན་རེད་བ། ལུས་ཅན་ཟེར་དུས་གཟུགས་ཅན་རེད་བ། བྱས་ཙང་ཕོར་པ་དེ་གཟུགས་ཅན་ཡིན་པ་ཡོངས་གཅོད་ལ་གྲུབ་ན་གཟུགས་ཅན་མ་ཡིན་པ་རྣམ་བཅད་ལས་ཁེགས་དགོས་རེད། ད་ཡང་ཤེས་པ་ཁེགས་འོང་། ཤེས་པ་དེ་ལུས་ཅན་མ་ཡིན་པ་དེ་ཡོངས་གཅོད་ལ་གྲུབ་ཡོང་དུས་ལུས་ཅན་ཡིན་པ་དེ་རྣམ་གཅོད་ལ་ཁེགས་དགོས་རེད། དེ་འདྲ་ཡིན་པ་ཡིན་དུས་ལུས་ཅན་དང་ལུས་ཅན་མ་ཡིན་པ་ཨ་ནི་ཕན་ཚུན་སྤངས་ཏེ་གནས་པའི་དངོས་འགལ་ཡིན་པ་ནང་བཞིན། འོ་བདེན་པ་གཉིས་དེ་ཡང་ཨ་ནི་རྣམ་གཅོད་ཡོངས་གཅོད་ཕན་ཚུན་སྤངས་ཏེ་དངོས་འགལ་རེད་ལབ། ད་དངོས་འགལ་དེ་ཨ་ནི་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་སོང་ང་། གཅིག་གཅིག་གཅིག་ཡིན་པར་ཐལ་ལབ་དུས་གཅིག་གཅིག་མ་ཡིན་དེ་དེ་མ་ཡིན་པ་དེ་མ་ཡིན་ན་དེ་ཡིན་པས་ཁྱབ་ཟེར་ནས་ལབ་ཐུབ་པ་དགོས། དེ་མེད་ན་རིགས་ལམ་གཙང་མ་ཆགས་ཀྱི་མ་རེད། འོ་དེ་རེད། སེལ་བར་བྱེད་པ་ཡིན་ཏེ། དཔེར་ན་ལུས་ཅན་དང་ལུས་ཅན་མ་ཡིན་པ་ལ་སོགས་པའི་བྱེ་བྲག་ལྟ་བུ་ཞེས་གསུངས། ལུང་འདི་ལྟར་ན་ཁ་ཅིག་དབུ་མ་པ་དང་ཐལ་འགྱུར་བ་ལ་དངོས་འགལ་མེད་ཅེས་པ་མི་འཐད་པར་གསལ་ལོ། དེ་རེད་ད། དབུ་མ་ཐལ་འགྱུར་བའི་ལུགས་ལ་དངོས་འགལ་མེད་ཟེར་ལབ་མཁན་ཅིག་ཡོད་རེད་བ། འོ་འདི་དབུ་མ་སྣང་བའི་གི་ལུང་འདི་གིས་བཀག་ཚར་རེད་ཟེར། རེད་སོང་བ། འོ་དེ་རེད། མི་འཐད་པར་གསལ་ལོ་ཟེར། གཉིས་པ། ད་འདི་རེད། འདི་བར་དུ་འདི་འགྲིག་སོང་། ད་འདི་ཞུ་གི་དེ། གཉིས་པ། བདེན་གཉིས་མ་ཤེས་པའི་ཉེས་དམིགས་དང་ཤེས་པའི་ཕན་ཡོན། བདེན་པ་གཉིས་མ་ཤེས་ན་སྐྱོན་ག་རེ་ཡོད་རེད། བདེན་པ་གཉིས་ཤེས་ན་ཕན་ཐོགས་ག་རེ་ཡོད་རེད། འོ་ད་དེ་རེད། རྩ་ཤེ་ལས། གང་དག་བདེན་པ་དེ་གཉིས་ཀྱི། རྣམ་དབྱེ་རྣམ་པར་མི་ཤེས་པ། དེ་དག་སངས་རྒྱས་བསྟན་པ་ནི། ཟབ་མོའི་དེ་ཉིད་རྣམ་མི་མཐོང་། ཟེར་ག་འདྲས་འདུག་ད། བདེན་པ་གཉིས་མ་ཤེས་ན་སངས་རྒྱས་ཀྱི་ཆོས་ཤེས་ཡོད་མ་རེད་གསུངས་འདུག་བ། སངས་རྒྱས་ཀྱི་ཆོས་ཤེས་མ་ཤེས་དེ་བདེན་པ་གཉིས་ཤེས་མ་ཤེས་ལ་རག་ལས་ཀྱི་ཡོད་རེད་གསུངས་རེད། ཨོ། རེད་སོང་བ། ཟབ་མོའི་དེ་ཉིད་རྣམ་མི་མཐོང་ཞེས་དང་། བདེན་གཉིས་ལས། བདེན་གཉིས་ལས་ཟེར་དེ་དབུ་མ་རང་རྒྱུད་པའི་གི་གཞུང་ཡིན་པ། ཨོ། བདེན་གཉིས་ལས། བདེན་གཉིས་རྣམ་དབྱེ་ཤེས་པ་དག། ཐུབ་པའི་བཀའ་ལ་མི་རྨོངས་ཏེ། དེ་དག་མ་ལུས་ཚོགས་བསགས་ནས། འཇིག་རྟེན་ཕ་རོལ་དག་ཏུ་འགྲོ། དཔེ་ཡག་པོ་འདུག་བ། བདེན་པ་གཉིས་ཀྱི་རྣམ་དབྱེ་ཤེས་མཁན་དེ་ཤེས་པའི་གང་ཟག་དེ། ཐུབ་པའི་བཀའ་ལ་མི་རྨོངས་པ་ཡོང་གི་རེད། དེ་འདྲས་དེ་ཨ་ནི་བདེན་པ་ཚོགས་གཉིས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་ནས་འཇིག་རྟེན་ཕ་རོལ་སངས་རྒྱས་ཀྱི་ས་ལ་འགྲོ་གི་རེད། དེ་འདྲ་གསུངས་འདུག་བ། བྱས་ཙང་བདེན་པ་གཉིས་ཟེར་དེ་རྩ་ཆེན་པོ་རེད་འདུག་བ། འོ་དེ། ཞེས་གསུངས་པ་ལྟར་རོ། དེ་འགྲིག་སོང་། ད་དེ་ནས་གསུམ་པ་བདེན་གཉིས་ཀྱི་སྒྲ་བཤད། གསུམ་པ་བདེན་གཉིས་ཀྱི་སྒྲ་བཤད་ལ་གཉིས། ཀུན་རྫོབ་བདེན་པའི་སྒྲ་བཤད་ནི་དབུ་མ་འཇུག་པ་ལས། ད་ཐལ་འགྱུར་བའི་གཞུང་ཡིན་ཙང་ཐལ་འགྱུར་བ་རང་གི་ལུང་ཁུངས་གཏུགས་རེད། དབུ་མ་འཇུག་པ་ལས། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། དེ་གང་བཅོས་མར་བདེན་པར་སྣང་དེ་ནི། ཀུན་རྫོབ་བདེན་ཞེས་ཐུབ་པ་དེས་གསུངས་ཏེ། བཅོས་མར་གྱུར་པའི་དངོས་ནི་ཀུན་རྫོབ་ཏུ་ཞེས་པ་ལྟར། ད་དོན་དག་མདོར་བསྡུས་ན། ཀུན་རྫོབ་བདེན་པ་ཟེར་ཡ་དེ་ཨ་ནི་སྒྲ་བཤད་བརྒྱབ་ཡོང་དུས། བློ་ཀུན་རྫོབ་པ་བདེན་འཛིན་གྱི་ངོ་བོར་བདེན་པས་ན་ཀུན་རྫོབ་བདེན་པ་ལབ་དགོས་རེད། རེད་བ། དབུ་མ་རང་རྒྱུད་པའི་ལུགས་ལ་ཡང་ཀུན་རྫོབ་བདེན་པའི་སྒྲ་བཤད་དེ་འདྲ་སླེབས་སོང་བ། འོ་དེ་ཚོ་འདྲ་པོ་འདྲ་པོ་ཡོད་རེད། ད་དེ་རེད། ད་དེ་ཞེས་པ་ལྟར། འདིར་ཆོས་རྣམས་ རང་ངོས་ནས་གྲུབ་པར་འཛིན་པའི་མ་རིག་པའི་ངོར་ལྡན་པས་ན་དེ་སྐད་བརྗོད། ད་ཆོས་རྣམས་རང་ངོས་ནས་གྲུབ་པར་འཛིན་པའི་མ་རིག་པ་ལབ་ན་ཡང་འགྲིག་གི་རེད། ཆོས་རྣམས་རང་ངོས་ནས་གྲུབ་པར་འཛིན་པའི་བདེན་འཛིན་ལབ་ན་ཡང་འགྲིག་གི་རེད། བདེན་འཛིན་ལབ་ན་འགྲིག་གི་རེད་སོང་ཨ། དབུ་མ་རང་རྒྱུད་པའི་གི་བདེན་འཛིན་དང་ཐལ་འགྱུར་བའི་བདེན་འཛིན་ཁ་ཁ་རེད། དབུ་མ་རང་རྒྱུད་པའི་ལུགས་ལ་བདེན་འཛིན་ཟེར་དུས་རང་བཞིན་གྱིས་གྲུབ་པ་མ་ཡིན་མཁན་གྱི་བདེན་གྲུབ་འཛིན་པ་དེ་ལ་གོ་དགོས་རེད། རང་བཞིན་གྱིས་གྲུབ་པ་མ་ཡིན་མཁན་གྱི་བློ་གནོད་མེད་ལ་སྣང་ཡོང་བཞག་ཡོང་དུས་ལུང་གྲུབ་པ་འཛིན་པ་དེ་རེད། ཐལ་འགྱུར་བའི་ལུགས་ལ་རང་བཞིན་གྱིས་གྲུབ་པ་ཟེར་ན་ཡང་བདེན་གྲུབ་རེད། བདེན་གྲུབ་ཟེར་ན་ཡང་རང་བཞིན་གྱིས་གྲུབ་པ་རེད། ཁོ་གཉིས་ལོགས་ཀ་ག་ཡང་ཡོད་མ་རེད། རང་བཞིན་གྱིས་གྲུབ་པར་འཛིན་པ་དེ་ཐལ་འགྱུར་བའི་ལུགས་ལ་རང་བཞིན་གྱིས་གྲུབ་པ་མེད། བདེན་པར་གྲུབ་པ་མེད། ཁོ་གཉིས་གཅིག་པ་གཅིག་རྐྱང་ཡིན་ཟེར་རེད་སོང་བ། འོ་དེ་རེད། འཛིན་པའི་མ་རིག་པའི་ངོར་ལྡན་པས་ན་དེ་སྐད་བརྗོད་དོ། དོན་དམ་བདེན་པའི་སྒྲ་བཤད་ནི་ཚིག་གསལ་ལས། དོན་ཡང་དེ་ཡིན་ལ་དམ་པ་ཡང་དེ་ཡིན་པས་ན་དོན་དམ་པའོ། དེ་ཉིད་བདེན་པ་ཡིན་པས་དོན་དམ་པའི་བདེན་པའོ་ཞེས་པ་ལྟར་ཡིན་ནོ། ད་ལས་སླ་པོ་འདུག་བ། སྟོང་ཉིད་འདྲ་པོ་ཆ་བཞག་ན། དོན་ཡང་སྟོང་ཉིད་ཁོ་རང་བྱས། དམ་པ་ཟེར་དུས་ཙམ་པ་མཆོག་རེད་བ། མཆོག་སྟོང་ཉིད་དེ། དོན་ཡིན་པ་མ་ཟད་ཤེས་བྱ་ཡིན་པ་མ་ཟད་ཤེས་བྱ་གི་མཆོག་རེད་བ། དེ་ཡིན་ཙང་དམ་པ་ཡང་ཁོ་རང་བྱས། ད་སྟོང་ཉིད་ཟེར་དེ་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་བདེན་པ་དངོས་གནས་དེ་དེ་རེད་བ། སྣང་གནས་མཐུན་པའི་བདེན་པ་དངོས་གནས་དེ་སྟོང་ཉིད་རེད་བ། དེ་ཡིན་ཙང་སྟོང་ཉིད་དེ་གསུམ་ཀ་རེད། དོན་ཡིན། ཤེས་བྱ་ཡིན་པའི་ཆ་ནས་དོན་ཡིན། ཤེས་བྱ་གི་ནང་ནས་མཆོག་ཡིན་པའི་ཆ་ནས་དམ་པ་ཡིན། གཅིག་གིས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པ་དེ་ད་མ་ནོར་བ། ཅིག་ཁ་སང་ཞུས་པ་ནང་བཞིན་དྲང་དོན་ངེས་དོན་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་དེ་མ་གཏོགས་འགྲོ་ས་མེད་པ། བདེན་པ་འདི་དེ་ཡིན་ཙང་བདེན་པ་ཡང་ཡིན། དེ་ཡིན་དུས་དོན་ཡིན། སྟོང་ཉིད་དེ་དོན་ཡིན། དམ་པ་ཡིན། བདེན་པ་ཡིན་ཙང་དོན་དམ་བདེན་པ་འདུག་སེ་མིང་བཏགས་རེད། དོན་དམ་པའོ། དེ་ཉིད་བདེན་པ་ཡིན་པས་དོན་དམ་པའི་བདེན་པའོ་ཞེས་པ་ལྟར་ཡིན་ནོ། ད་འདི་སྒྲ་བཤད་བྱས། ཀུན་རྫོབ་བདེན་པའི་སྒྲ་བཤད། དོན་དམ་བདེན་པའི་སྒྲ་བཤད་མདོར་ཙམ་ཅིག་ཕྱིན་ཚར། ད་གལ་ཆེ་ཤོས་འདི་མཚན་ཉིད་འདི་རེད་ད། བཞི་པ་བདེན་གཉིས་ཀྱི་མཚན་ཉིད་དང་མཚན་གཞི་ནི། སྤྱིར་བདེན་གཉིས་ཀྱི་མཚན་ཉིད་ནི་འཇུག་པ་ལས། ཡང་དག་སྤྱིར་རེད་ད་སྤྱིར། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཟེར་ད། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཟེར་འདུག་བ། ཡང་དག་པ་སྟོང་ཉིད་རེད་བ། ག་རེ་ཟ། མཐར་ཐུག་མཐར་ཐུག་མཐར་ཐུག་རེད་བ། ཡང་དག་པ་སྟོང་ཉིད་མཐོང་བའི་བློའི་ཡུལ་དེ་ཨ་ནི། ག་ས་དེ་ཉིད་དེ་ཟེར་དུས། དེ་བཞིན་ཉིད། ཨ་ནི། དོན་དམ་བདེན་པ་རེད་ཟེར། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས་ཟེར་དུས། ཨ་ནི། རྫུན་པ་མཐོང་བའི་བློས་གང་མཐོང་ཡག་གི་ཆོས་ཅན་རྫུན་པ་དེ་ཀུན་རྫོབ་བདེན་པ་རེད། འོ་ད་ལུང་འདི་རེད། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས། ཞེས་པ་ལྟར་བྱས། ཀུན་རྫོབ་བདེན་པའི་མཚན་ཉིད་ནི་ད་དེ་བློ་ལ་ཟིན་ཡ། ཁ་སང་ནས་ངས་མཚན་ཉིད་དེ་རང་འཇགས་བཞག་ཡ་དེ། ང་ཚོ་དངོས་གནས་བྱས་ན་མཚན་ཉིད་གསུམ་ཡོད་རེད། ཀུན་རྫོབ་བདེན་པའི་མཚན་ཉིད། དོན་དམ་བདེན་པའི་མཚན་ཉིད་གསུམ་ཡོད་རེད། པཎ་ཆེན་ཡིག་ཆ་བྱས་ན། ད་ཚང་མ་བཞག་ན་བློ་ལ་ཟིན་ཁག་པོ་རེད་བ། དེ་ལས་གཅིག་དེ་བློ་ལ་ཡག་པོ་ཅིག་ངེས་ན། མཚན་ཉིད་དེ། བདེན་གཉིས་ཀྱི་མཚན་ཉིད་དེ་སེམས་ཙམ་པ་དབུ་མ་རང་རྒྱུད་པ་ཐལ་འགྱུར་བ་གསུམ་གཅིག་པ་ཡིན། ཡིན་ནའི་མཚན་གཞི་བཞག་ཡོང་དུས་ཨ་ནི་གཏིང་ཟབ་ལོས་ཕྱིན་པ་རེད། མཐར་ཐུག་དཔྱོད་ཟེར་དུས་མཐར་ཐུག་དེ་ལ་གཏིང་ཟབ་ལོས་ཕྱིན་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་མཚན་ཉིད་ཁོ་ལབ་སྟངས་དེ་གཅིག་པ་རེད། ད་འདི་དེ་ཡིན་ད། དེ་འདུག་བ། ད་དེ་ཀུན་རྫོབ་བདེན་པའི་མཚན་ཉིད་ནི། ཐ་སྙད་དཔྱོད་པའི་ཚད་མས་རྙེད་དོན་གང་ཞིག་དེ་རང་ཉིད་ལ་ལྟོས་ཏེ་ཐ་སྙད་དཔྱོད་པའི་ཚད་མར་སོང་བ་བྱས། ད་ཐ་སྙད་ཟེར་དུས་ཀུན་རྫོབ་ཡིན་པ། ཀུན་རྫོབ་བདེན་པ། ཀུན་རྫོབ་པའི་ཆོས། ཐ་སྙད་དཔྱོད་པའི་ཚད་མ་ཟེར་དུས་ཀུན་རྫོབ་ལ་དཔྱོད་པའི་ཚད་མ། ད་དེ་ལ་ཡ་ད་དུང་ཨ་ནི་ཅིག་གི་བསླུ་བ་ཀུན་རྫོབ་ལ་དཔྱོད་པའི་ཚད་མ་ལབ་ཀྱི་རེད། བསླུ་བ་ཀུན་རྫོབ་ལ་དཔྱོད་པའི་ཚད་མ། ཚད་མས་རྙེད་ཟེར་དུས་རྙེད་ཟེར་དུས་རྟོགས་པ། དོན། རྙེད་དོན་ཟེར་དུས་རྟོགས་པའི་དོན། ཤེས་པའི་ཤེས་བྱ། འོ་དེ་རེད། རྙེད་པ་དེ་རྟོགས་པ་དང་ཤེས་པ་བྱས། རྙེད་དོན་ཟེར་དུས་རྟོགས་བྱ་དང་ཨ་ནི་ཤེས་བྱ། འོ་དེ་རེད། རྙེད་དོན་གང་ཞིག་ད་དོན་དག་མདོར་བསྡུས་ན་ཀུན་རྫོབ་ལ་དཔྱོད་པའི་ཚད་མས་ཀྱིས་ཤེས་པར་བྱ་བའི་ཤེས་བྱ་གང་ཞིག་ཟེར་མཁན་འདྲ་ཅིག་དེ་རང་ཉིད་ལ་ལྟོས་ཏེ་ཟེར་དུས་བློ་དེ་དང་དེ་ཨ་ནི་ཀུན་རྫོབ་ལ་དཔྱོད་མ་དཔྱོད་དེ་བརྩི་ས་དེ་སུ་རེད་ཟེར་དུས། ལྟོས་ས་དེ་སུ་རེད་ཟེར་དུས། རང་ཉིད་ལ་ལྟོས་ཟེར། ཆོས་ཅན་དེ་ལ་ལྟོས་ནས་འགྲོ་གི་འདུག་ན་ཆོས་ཅན་དེ་ཀུན་རྫོབ་ཡིན་པའི་རྟགས་རེད་ལབ་པ་ད། དེ་རང་ཉིད་ལ་ལྟོས་ཏེ་ཐ་སྙད་དཔྱོད་པའི་ཚད་མར་སོང་བ། དཔེར་ན་ཁ་སང་ངས་དཔེ་སྙིང་རྗེ་པོ་ལབ་ཡིན་པ། བུམ་འཛིན་མིག་ཤེས་ལབ་དུས་བུམ་པ་འཛིན་པའི་ཆ་ནས་བུམ་པ་འཛིན་པ་ལ་ལྟོས་ནས་བཤད་རེད་མ་གཏོགས། བུམ་འཛིན་མིག་ཤེས། མིག་ཤེས་དེ་གིས་བུམ་པ་བརྒྱུད་ནས་ཤེས་ཀྱི་མེད་ན། བུམ་པ་བརྒྱུད་ནས་འཛིན་གྱི་མེད་ན་མིག་ཤེས་དེ་ལ་བུམ་འཛིན་མིག་ཤེས་ཟེར་གྱི་མ་རེད་བ། དཔེར་ན་ཀ་བ་འཛིན་པའི་མིག་ཤེས་དེ་ལ་བུམ་འཛིན་མིག་ཤེས་ལབ་ཀྱི་མ་རེད་བ། བྱས་ཙང་བུམ་འཛིན་མིག་ཤེས་ཟེར་དུས་བུམ་འཛིན་མིག་ཤེས་དེ་སུ་ལ་ལྟོས་ནས་ཨ་ནི་མིག་ཤེས་ཆགས་རེད་ལབ་ན་ཆོས་ཅན་བུམ་པ་ལ་ལྟོས་ནས། དེ་ནང་བཞིན་ཐ་སྙད་དཔྱོད་པའི་ཚད་མ་ལབ་དུས་ཐ་སྙད་དཔྱོད་པའི་ཚད་མ་དེ་སུ་ལ་ལྟོས་ནས་ཐ་སྙད་དཔྱོད་པའི་ཚད་མ་ཆགས་རེད་ཟེར་ན་ཆོས་ཅན་ཐ་སྙད་པའི་ཆོས་ཀུན་རྫོབ་དེ་ལ་རེད། དེ་འདྲ་ཡིན་པ་ཡིན་དུས། ཁྱོད་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལ་ཡང་བཞག་ས་གི་ལྟོས་ས་གི་ཡུལ་དེ་ལ་ཀུན་རྫོབ་ཡིན་དགོས་རེད། འོ་དེ། ཐ་སྙད་དཔྱོད་བྱེད་དེ་རང་ཉིད་ལ་ལྟོས་ཏེ་འདུག་བ། འདི་ནང་ལ་དེ་རང་ཉིད་ལ་ལྟོས་ཏེ་ཐ་སྙད་དཔྱོད་བྱེད་ཀྱི་ཨ་ནི་ཐ་སྙད་དཔྱོད་པའི་ཚད་མར་སོང་བ། ག་བ་ལས་སོ་དེ་རེད། ཐ་སྙད་དཔྱོད་པའི་ཚད་མའི་རྙེད་དོན་གང་ཞིག་དེ་རང་ཉིད་ལ་ལྟོས་ཏེ་ཐ་སྙད་དཔྱོད་པའི་ཚད་མར་སོང་བ་དེ་ཡིན། མཚན་གཞི་ནི་དོན་དམ་བདེན་པ་མ་ཡིན་པའི་ཆོས་རྣམས་ཏེ། ཧ་གོ་སོང་ང་། ཁྱད་པར་ཡོད་རེད། ཁ་སང་ངེད་ཀྱི་རང་རྒྱུད་པའི་ཁ་ཐུག་དེ་ལ་མཚན་གཞི་ནི་སྟོང་ཉིད་མ་ཡིན་པའི་ཆོས་རྣམས་ཏེ་ལབ་ཡོད་རེད། ཧ་གོ་སོང་ང་། ད་ལྟ་དེ་ལ་དོན་དམ་བདེན་པ་མ་ཡིན་པའི་ཆོས་རྣམས་ཏེ་ལབ་ཡོད་རེད། ཁྱད་པར་ཡོད་རེད། དབུ་མ་ཐལ་འགྱུར་བའི་ལུགས་ལ། ཨ་ནི་དོན་དམ་བདེན་པ་ཡིན་ན་སྟོང་ཉིད་ཡིན་པས་ཁྱབ་ཟེར་མཁན་ཅིག་དང་མ་ཁྱབ་ཟེར་མཁན་ཅིག་གཉིས་ཡོད་རེད། པཎ་ཆེན་བསོད་ནམས་གྲགས་པ་གིས་མདོ་ལུགས་ཀྱི་དབང་དུ་བཏང་ནས་དོན་དམ་བདེན་པ་ཡིན་ན་སྟོང་ཉིད་ཡིན་པས་མ་ཁྱབ། མྱང་འདས་ཐར་པ་དེ་ཚོ་འགོག་བདེན་དེ་ཚོ་དོན་དམ་བདེན་པ་ཡིན། སྟོང་ཉིད་མ་ཡིན་ལབ་པ་རེད་ད། ཀུན་མཁྱེན་འཇམ་དབྱངས་བཞད་པས་ཀྱིས་ཨ་ནི་འགོག་བདེན་སྟོང་ཉིད་ཡིན་གསུངས་རེད། དོན་དམ་བདེན་པ་ཡིན་ན་སྟོང་ཉིད་ཡིན་པས་ཁྱབ་རེད་གསུངས་པ། བྱས་ཙང་འདི་ཡིན་དུས་ད་ལྟ་འདི་ལ་ངེད་ཀྱིས་དོན་དམ་བདེན་པ་མ་ཡིན་པའི་ཆོས་ལབ་རེད་མ་གཏོགས་སྟོང་ཉིད་མ་ཡིན་པའི་ཆོས་ལབ་ན་ཡང་རྟགས་གསལ་བཏང་ཡོང་གི་རེད། འགོག་བདེན་འདི་ཚོ་བཏང་ཡོང་གི་རེད། འོ་ད་འདི་ཡིན་དུས་འོ་དེ་རེད། དོན་དམ་བདེན་པ་མ་ཡིན་པའི་ཆོས་རྣམས་ཏེ། ད་འདི་ཟེར་དུས་ག་རེ་ལབ་སོང་། དོན་དམ་བདེན་པ་ནང་ལ་གཉིས་ཡོད་ད། སྟོང་ཉིད་དང་འགོག་བདེན་གཉིས་ཀ། སྟོང་ཉིད་དང་ཐར་པ་གཉིས་ཀ་དོན་དམ་བདེན་པ་རེད། ཐལ་འགྱུར་བའི་ལུགས་ལ། དོན་དམ་བདེན་པ་མ་ཡིན་པའི་ཆོས་རྣམས་ཏེ། དཔེར་ན། རང་གིས་མཐོང་བཞིན་པའི་ཟས་གོས་གནས་མལ་དང་སྣོད་བཅུད་ཀྱི་འཇིག་རྟེན། ཕུང་ཁམས་སོགས་སོ། དེ་ད་གོ་བདེ་པོ་ཞེ་པོ་འདུག་བ། ཀུན་རྫོབ་བདེན་པའི་མཚན་གཞི་ཞོག་ལབ་དུས་དེ་ང་ཚོ་མཐོང་བསྡད་ཡས་ཀྱི་ཅ་ལག་དེ་ཚོ་རེད་ལབ་རེད། ཟ་ཡ་གོན་ཡ་དང་གནས་མལ་སྣོད་བཅུད་འཇིག་རྟེན་ཕུང་པོ་དང་ཁམས་དེ་ཚོ་གྲས་དེ་ཨ་ནི་ཀུན་རྫོབ་བདེན་པའི་གི་མཚན་གཞི་རེད་ལབ་རེད། དེ་ཚོ་གི་མཐོང་བསྡད་ཡས་ཀྱི་ཅ་ལག་དེ་ཚོ་ཚང་མ་ཟས་གོས་གནས་མལ་དེ་ཚོ་བློ་ཀུན་རྫོབ་པ་བདེན་འཛིན་གྱི་ངོར་བདེན་པ་ཡིན་ཙང་ཀུན་རྫོབ་བདེན་པའི་སྒྲ་བཤད་ཡང་འཇུག་གི་ཡོད་རེད། ད་ཡང་ཐ་སྙད་དཔྱོད་བྱེད་ཀྱི་བློ་དེ་ཤེས་བྱ་དེ་དག་ད་ལྟ་མཐོང་བསྡད་པའི་གི་ཟས་གོས་གནས་མལ་ལ་ལྟོས་ཏེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མར་སོང་བསྡད་ཡོད་རེད། དེ་ཡིན་ཙང་ཀུན་རྫོབ་བདེན་པའི་མཚན་ཉིད་ཡང་ཚང་བསྡད་ཡོད་རེད། འོ་འདུག་སེ་བྱས་ནས། འོ་ཡ། སོགས་སོ། གཞན་ཡང་ལུགས་འདིར་ཟེར་ད། ཁ་སང་གོང་དུ་མ་བཤད་པ། ཐལ་འགྱུར་བ་གི་ཡང་ཐུན་མོང་མ་ཡིན་པའི་ཀུན་རྫོབ་བདེན་པའི་གི་མཚན་གཞི་དེ་ཚོ་ཡོང་གི་ཡོད་རེད་དེ། གཞན་ཡང་ལུགས་འདིར་འཇུག་པ་ལས་བྱས། དབུ་མ་འཇུག་པ་ལུང་དྲངས་སོང་ང་། མཐོང་བ་བརྫུན་པའང་རྣམ་པ་གཉིས་འདོད་དེ། ད་མཐོང་བ་བརྫུན་པ་དེ་ལ་མཐོང་བ་བརྫུན་པའམ་ཀུན་རྫོབ་བདེན་པ་དེ་ལ་ཡང་གཉིས་ཡོད་རེད་ལབ་རེད། ཧ་གོ་སོང་ངས། ཀུན་རྫོབ་བདེན་པ་ལ་དབྱེ་ན་ག་ཚོད། གཉིས། ཡང་ན་བརྫུན་པ་ལ་དབྱེ་ན་ག་ཚོད། གཉིས། གཅིག་པ་རེད་ད། ཀུན་རྫོབ་བདེན་པ་དང་བརྫུན་པ་དོན་གཅིག། དོན་དམ་བདེན་པ་དང་བདེན་པ་དོན་གཅིག། ཨོ་ཡི་གཅིག་བློ་ལ་ཉན་ཨ། ག་རེ་ཟེར་སོང་། ཀུན་རྫོབ་བདེན་པ་དང་བརྫུན་པ་དོན་གཅིག། དོན་དམ་བདེན་པ་དང་བདེན་པ་དོན་གཅིག། འོ་འདུག། ད་འདི་ནི་མ་འགྲོ་རེད། མཐོང་བ་བརྫུན་པའང་རྣམ་པ་གཉིས་འདོད་དེ། མཐོང་བ་བརྫུན་པ་དེ་ལ་གཉིས་ཡོད། ཡང་ན་ཀུན་རྫོབ་བདེན་པ་ལ་གཉིས་ཡོད། གཉིས་དེ་ག་རེ་བཞག། དབང་པོ་གསལ་དང་དབང་པོ་སྐྱོན་ལྡན་ནོ། སྐྱོན་ལྡན་དབང་ཅན་རྣམས་ཀྱི་ཤེས་པ་ནི། དབང་པོ་ལས་གྱུར་ཤེས་འདོད་ལོག་པར་འདོད། ཅེས་པ་ལྟར་བྱས། ཨ་ལས་འགྲེལ་བཤད་དེ་མ་འགྲོ། ཀུན་རྫོབ་བདེན་པའམ་བརྫུན་པ་དེ་ལ། འཇིག་རྟེན་གྱི་ཤེས་ངོ་ལ་ལྟོས་ཏེ། ཡང་དག་དང་ལོག་པ་གཉིས་སུ་དབྱེ་ལ། འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ཡང་དག་ནི་གཟུགས་ལྟ་བུ་དང་། དེ་ལ་ལྟོས་ཏེ་ལོག་པ་ནི་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་ལྟ་བུ་ཡིན། དེ་ལས་གཞན་དུ་རང་རྒྱུད་པ་ལྟར་ཀུན་རྫོབ་བདེན་པ་ལ་དབྱེ་ན་ཡང་དག་པ་དང་ལོག་པ་གཉིས་སུ་མི་དབྱེ། རང་རྒྱུད་པས་ཀྱིས་ཀུན་རྫོབ་བདེན་པ་ལ་དབྱེ་ན་ཡང་དག་ཀུན་རྫོབ་ལོག་པའི་ཀུན་རྫོབ་བཤད་ནས་ཡང་དག་དང་ལོག་པ་གཉིས་བཤད་ར་བ། དེ་གཉིས་སུ་མི་དབྱེ། རྒྱུ་མཚན་ཟེར་ཡ། མི་དབྱེ་སྟེ། ཀུན་རྫོབ་བདེན་པ་ཡིན་ན་ཡང་དག་པའམ་བདེན་པ་མ་ཡིན་པས་ཁྱབ་པ་དང་ལོག་པ་ཡིན་པས་ཁྱབ་པའི་ཕྱིར་རོ། དེ་རེད་ད། ཀུན་རྫོབ་བདེན་པ་ལ་དབྱེ་ན་ཡང་དག་པ་དང་ལོག་པ་ལབ་ཡ་སྐོར་ཡོད་མ། གང་ཟེར་ན་ཀུན་རྫོབ་བདེན་པ་ཡིན་ན་ཡང་དག་པ་མ་ཡིན་པས་ཁྱབ་པ་རེད། ཡང་དག་པ་དང་ཨ་ནི་དོན་དམ་བདེན་པ་དོན་གཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ ཀུན་རྫོབ་བདེན་པ་ཡིན་ན་ཡང་དག་པ་མ་ཡིན་པས་ཁྱབ་སྟེ། ཀུན་རྫོབ་བདེན་པ་ཡིན་ན་དོན་དམ་བདེན་པ་མ་ཡིན་པས་ཁྱབ་པའི་ཕྱིར། རྡོག་རྡོག་དེ་རེད། ད་དེ་འདྲ་ཡིན་པ་ཡིན་ཙང་། ལྟོས་དང་། ཁྱེད་རང་ཚོ་འདི་མ་བརྗེད་ཨ། འདི་མ་བརྗེད་ཨ། གནད་འགག་ཅིག་ཡོད་རེད་ད། ཡང་དག་པ། ཡང་དག་པ་ཟེར་ཡ་དེ་དང་། འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ཡང་དག་པ་ལབ་ཡ་ལ་དཔེ་ཁྱད་པར་ཡོད་རེད། ཧ་གོ་སོང་ང་། ཡང་དག་པ་ཟེར་ཚིག་བེད་སྤྱོད་བཏང་བ་གཅིག་པ་རེད། དོན་འདྲ་གི་ཡོད་མ་རེད། འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ཡང་དག་པ་ཟེར་ཡོང་དུས། འཇིག་རྟེན་རང་ག་བའི་གི་ང་རང་ཚོ་གི་ད་འཇིག་རྟེན་རང་ག་བའི་ཤེས་པ་ལ་ལྟོས་ནས་ཨ་ནི་ཁོ་ཡང་དག་པ་རེད་འདུག་ཟེར་ཡ་འདྲ་པོ་ཅིག་གི་འགྲོ་གི་ཡོད་རེད། རེད་བ། དཔེར་ཆ་བཞག་པ་ཡིན་པ་ཡིན་ན། དཔེ་གོ་བདེ་པོ་ཅིག་ལབ་ན། མཁྲིས་པ་ན་མཁན་གྱི་ཨ་ནི་མིག་ཤེས་ལ་ལྟོས་ན་ཤོག་གུ་འདི་སེར་པོ་མཐོང་བསྡད་ཡོད་རེད། ད་སེར་པོ་མཐོང་བ་ནང་བཞིན་ཁོ་རང་ལ་ཤོག་གུ་འདི་སེར་པོ་ཡིན་ཟེར་ནས་ལབ་དགོས་པ་རེད་ད། རེད་བ། ཡིན་ནའི་དངོས་ཡོད་གནས་ཚུལ་ལ་ཤོག་གུ་སེར་པོ་མ་རེད་བ། བྱས་ཙང་ད་ལྟ་འདི་ལ་ག་རེ་ཟེར་དགོས་རེད་ལབ་ན། དབུ་མ་ཐལ་འགྱུར་བའི་ལུགས་ལ་ཀུན་རྫོབ་བདེན་པ་ཡིན་ན་སྤྱིར་བཏང་ཡང་དག་པ་མ་ཡིན་དགོས་རེད། རྫུན་པ་རེད། ཀུན་རྫོབ་བདེན་པ་ཚང་མ་རྫུན་པ་རེད། ཡིན་ནའི་ཀུན་རྫོབ་བདེན་པ་ཚང་མ་རྫུན་པ་རེད། ཡང་དག་པ་མ་རེད་དེ། སྟོང་པ་ཉིད་མ་གཏོགས། ཆོས་རྣམས་རང་ངོས་ནས་ཡོད་པར་སྣང་ཞིང་ཞེན་བསྡད་མཁན་གྱི་འཇིག་རྟེན་པ་ཅིག་ལ་ཡང་ལྟོས་པ་ཡིན་ན། དེ་འདྲའི་འཇིག་རྟེན་གྱི་ཤེས་ངོ་ལ་ཨ་ནི་དེ་འདྲའི་གི་ཤེས་བྱ་དེ་དང་དེ་ཨ་ནི་ག་རེ་ཟེར་དགོས་རེད། ལོག་པ་ཡིན་པ་ཅིག་བཞག་ཐུབ་ཀྱི་ཡོད་མ་རེད། ཧ་གོ་སོང་ང་། ལོག་པ་བཞག་ཐུབ་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་སྤྱིར་བཏང་མི་གཅིག་ལ་སྐད་ཆ་བཤད་པ་ཡིན་ན་ཐལ་འགྱུར་བའི་གི་ལྟ་གྲུབ་སྦྱངས་མེད་མཁན་ཅིག་སྐད་ཆ་བཤད་ན་སྨྱུ་གུ་དེ་ཨ་ནི་ཡང་དག་པ་རེད་པས། ཨ་ལས་དང་པོ་འདུག་ལབ། ཁྱེད་རང་ལ་གི་སྨྱུ་གུ་མཐོང་བའི་བློ་ཅིག་འདུག་བ། ཁྱེད་རང་གི་སྨྱུ་གུ་མཐོང་གི་འདུག་བ། སྨྱུ་གུ་མཐོང་བའི་བློ་དེ་ཡང་དག་པ་རེད་པས་ཟེར་དུས་ཡང་དག་པ་རེད་ལབ་ཀྱི་རེད། ད་བློ་དེ་ཡང་དག་པ་ཡིན་པའི་རྒྱུ་མཚན་ག་རེ། སྨྱུ་གུ་དེ་ཕ་གིར་འདུག་བ་ཟེར། སྨྱུ་གུ་དེ་ཡང་དག་པ་རེད། དེ་ཡིན་ཙང་བདེན་པ་རེད། ངས་མཐོང་མཁན་བློ་དེ་བདེན་པ་རེད་འདུག་ཟེར་གྱི་རེད་བ། རེད་དེ། དབུ་མ་ཐལ་འགྱུར་བའི་གི་ངོས་ནས་ལྟ་གྲུབ་སྒོ་ནས་བཤད་ཡ་ཡིན་ན། འོ་སྨྱུ་གུ་མཐོང་བའི་བློ་ཅིག་ཡོད་རེད་བ། སྨྱུ་གུ་མཐོང་བའི་བློ་དེ་དངོས་ཡོད་གནས་ཚུལ་ལ་ཨ་ནི་སྨྱུ་གུ་མཐོང་བའི་བློ་དེ་རྫུན་པ་མཐོང་བའི་བློ་རེད། རྫུན་པ་མཐོང་བའི་བློ་ཡིན་པ་ཡིན་ཙང་བློ་དེ་ཡང་དག་པ་ཡོང་སྟངས་ཡོད་མ་རེད། མཐོང་ཡ་སྨྱུ་གུ་དེ་ཡང་རྫུན་པ་རེད། ཡང་དག་པ་ཡོང་ཡ་ཡོད་མ་རེད། བྱས་ཙང་འདི་ཡིན་པ་ཡིན་དུས་སྤྱིར་ཀུན་རྫོབ་བདེན་པ་ལ་ཡང་དག་པ་ལོག་པ་ཟེར་སྐད་ཆ་དེ་བཤད་ས་ཁོ་རང་ཡོད་མ་རེད། ད་ག་རེ་བཤད་ཆོག་རེད་ལབ་ན། འཇིག་རྟེན་པའི་གི་བསམ་བློ་དང་བསྟུན་ནས་འཇིག་རྟེན་ཤེས་ངོ་ལ་ལྟོས་ནས་དེ་ཡང་དག་པ་རེད། དེ་ནོར་བ་རེད་ཟེར་དེ་འདྲའི་གི་སྐད་ཆ་གཉིས་ཡོང་ཆོག་གི་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ཟེར་ཡ། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན། དཔེར་ན་ཤེལ་སྒོ་ནང་ལ་ཡང་ང་ཚོས་གདོང་འདུག་བལྟས་ནས་བསྡད་པ་ཡིན་ན། བྱས་ཙང་ད། ང་རང་ཚོ་སྤུ་གུ་ཆུང་ཆུང་སྐབས་ཀྱི་མ་ཡིན་པ་གང་ལོ། ཤེལ་སྒོ་བེད་སྤྱོད་གང་འཚམ་བཏང་མཁན་ཅིག་གི་ངོས་ནས་སྐད་ཆ་བཤད་ཡ་ཡིན་ན། ཕ་གིའི་ཤེལ་སྒོ་ནང་ལ་སོ་སོའི་གདོང་འདུག་ཐོན་པ་དང་སོ་སོའི་ངོས་ནས་ལམ་སང་། ཁྱེད་རང་གི་ཤེལ་སྒོ་ནང་ལ་ཐོན་བསྡད་པའི་མེ་ལོང་ནང་གི་ཁྱེད་རང་གི་གདོང་གི་གཟུགས་བརྙན་ཅིག་འདུག་བ། བྱད་བཞིན་ཅིག་འདུག་བ། ཤེལ་སྒོ་ནང་ལ་ཡོད་པའི་ཁྱེད་རང་གདོང་འདུག་བ། དེ་ཁྱེད་རང་གི་གདོང་དངོས་གནས་རེད་པས་ལབ་ན། མ་རེད་ལབ་ནས་ལམ་སང་ཐག་བཅད་ཐུབ་ཀྱི་རེད་བ། བྱས་ཙང་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ་བྱད་བཞིན་མ་ཡིན་པ་དེ་འཇིག་རྟེན་ཕལ་པ་སྟོང་ཉིད་མ་རྟོགས་མཁན་ཅིག་གིས་ཡིན་ན་ཡང་ཐག་བཅད་ཐུབ་ཀྱི་འདུག་བ། དེ་དངོས་གནས་མ་རེད་ཐག་བཅད་ཀྱི་འདུག་བ། དེ་ཡིན་ཙང་ཡང་དག་པ་མ་རེད། རྫུན་པ་རེད་ཐག་བཅད་ཐུབ་སོང་བ། ད་སྤུ་གུ་ཆུང་ཆུང་ཅིག་ལ་ཤེལ་སྒོ་ཁྱོན་ནས་མཐོང་མ་མྱོང་བ་བྱས། དེ་འདྲའི་སྤུ་གུ་ཆུང་ཆུང་ཅིག་ལ་མི་ཚེ་ནང་ལ་ཐེངས་དང་པོ་ཨ་ནི་ཤེལ་སྒོ་ལྟ་ཟེར་བལྟས་ཡོང་དུས་ཁོའི་གདོང་དེ་ཕ་གིར་ཐོན་རེད་བ། ཁོ་ཧོན་ར་ཅིག་འཐོར་བྱས། ངས་སོ་སོའི་གདོང་དེ་མེད་འགྲོ་བསམ་པའི་དབྱེ་བ་ཕྱེ་མ་ཐུབ་པ་ལྷག་བསྡད་འདུག་བ། དེ་དུས་སྤུ་གུ་དེ་གི་བློ་ལ་ག་རེ་ཡོད་རེད། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་སོ་སོའི་གདོང་གི་བྱད་བཞིན་དེ་སོ་སོའི་གི་བྱད་བཞིན་མ་རེད་ཐག་ཆོད་མ་རེད། དངོས་གནས་རེད་བསམ་པའི་ཨ་ནི་བློ་དེ་སྐྱེ་དགོས་པ་རེད། དེ་འདྲ་ཡིན་ཙང་སྟོང་ཉིད་མ་རྟོགས་མཁན་གྱི་གང་ཟག་རང་ལ་ཡང་འཇིག་རྟེན་གྱི་ཤེས་ངོ་ལ་ལྟོས་ཏེ་ལོག་པ་ཡིན་པ་བཞག་ཐུབ་ཡ་གཅིག་དང་བཞག་མ་ཐུབ་ཡ་གཅིག་གཉིས་ཡོད་རེད་ལབ་པ་རེད། བྱས་ཙང་འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ལོག་པ་ཡིན་པ་བཞག་མ་ཐུབ་པ་དེ་ལ་ཡང་དག་པ་རེད་བསམ་བསྡད་ཡ་དེ་ཡང་དག་བྱས། འཇིག་རྟེན་ཤེས་ངོ་རང་ལ་ལྟོས་ནས་སྟོང་ཉིད་མ་རྟོགས་ན་ཡང་འཇིག་རྟེན་ཤེས་ངོ་ཡི་རང་ལ་ལྟོས་ནས་དེ་ལོག་པ་རེད་ཟེར་ནས་འགྲེལ་བཤད་རྒྱབ་ཐུབ་ཡ་དེ་འཇིག་རྟེན་ཤེས་ངོ་ལ་ལྟོས་ནས་ལོག་པ། འོ་ད་འདི་གི་དཔེ་དེ་ལ། གདོང་དེ་འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ཡང་དག། གདོང་གི་གཟུགས་བརྙན་དེ། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ་འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ལོག་པ། འོ་འདི་ལ་འདི་འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ལབ་ཡའི་རྒྱུ་མཚན་དེ་དེ་རེད། སྟོང་ཉིད་མ་རྟོགས་པའི་འཇིག་རྟེན་རང་ག་བ་གིས་ཡང་ཡང་དག་པ་རེད་ལོག་པ་རེད་ཟེར་ནས་དབྱེ་བ་ཕྱེ་ཐུབ་མ་ཐུབ་གཉིས་འདུག་བ། ལོག་པ་རེད་དབྱེ་བ་ཕྱེ་མ་ཐུབ་པ་ཡང་དག་པ་རེད་བསམ་བསྡད་དེ་ཡང་དག་བྱས། ཤེས་ངོ་ལ་ལྟོས་དེར་ད་འཇིག་རྟེན་ཤེས་ངོ་དེ་ཡང་དག་བྱས། འཇིག་རྟེན་ཤེས་ངོའི་ཐོག་ནས་ལོག་པ་ཡིན་པ་ཐག་གཅོད་ཐུབ་ཡ་དེ་འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ལོག་པ། བྱས་ཙང་འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ཡང་ལོག་གཉིས་ཡོད། སྤྱིར་ཡང་ལོག་ཀུན་རྫོབ་བདེན་པ་ལ་ཡང་ལོག་གཉིས་མེད། ད་དེ་ཟིན་དགོས་པ་རེད་ད་ཐལ་འགྱུར་བའི་ལུགས་ལ། འོ་ད་དེ་རེད། ད་འདི་ལ་བློ་དང་ཡུལ་གཉིས་ཀ་དབྱེ་བ་ཕྱེ་ཡོད་རེད། རེད་སོང་། བློ་དང་ཡུལ་གཉིས་ཀྱི་སྟེང་ནས་ཨ་ནི་འགྲེལ་བཤད་རྒྱག་ཡོད་རེད། དབུ་མ་རང་རྒྱུད་པའི་ལུགས་ལ། ཀུན་རྫོབ་བདེན་པ་ལ་ཡང་ལོག་གཉིས་འདི་ཡུལ་མ་གཏོགས་ཡུལ་ཅན་ལ་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན། ཡུལ་ཅན་ཐམས་ཅད་རང་ངོས་ནས་གྲུབ་པ་སྣང་བའི་ཆ་ལ་བདེན་པ་ཡིན་ལབ་ཚར་བ། དེ་ཡིན་དུས་བློ་ཡི་སྟེང་ནས་ཡང་ལོག་གི་དབྱེ་བ་ཕྱེ་ཐུབ་ཡ་དེ་མེད། འོ་ད་འདུག་སེ་རེད། ད་འདུག་སེ་རེད། ཨང་ཡ། ཇི་བདེ་དོ་བདེ། ག་རེ་རེད་སོང་སྟེ། ཅེས་པ་ལྟར་ཀུན་རྫོབ་བདེན་པའམ་རྫུན་པ་དེ་ལ་འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ཡང་ལོག་གཉིས་སུ་དབྱེ་ལ། འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ཡང་དག་ནི་གཟུགས་ལྟ་བུ་དང་། དེ་ལ་ལྟོས་ཏེ་ལོག་པ་ནི་མེ་ལོང་ནང་གི་ཇི་བཞིན་གྱི་གཟུགས་བརྙན་ལྟ་བུ་སྟེ། རེད་བ། ད་གཟུགས་ལབ་ན་གདོང་ལ་སོ་སོའི་གདོང་དེ་སྦྱར་འགྲིག་འདུག་སོ་སོའི་གདོང་འདྲ་པོ་དེ་འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ག་རེ་ཡིན། ཨ་ནི་ཡང་དག་ཡིན། ཁ་སང་འཇིག་རྟེན་གྱི་ཐ་སྙད་པའི་ཤེས་ངོ་འགའ་ཤས་ཀྱིས་དེ་ལོག་པ་འཇོག་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཡང་དག་ཡིན། མེ་ལོང་ནང་གི་ཇི་བཞིན་གྱི་གཟུགས་བརྙན་ཟེར་དུས་ལམ་སང་གཅིག་གིས་ག་ལབ་རེད། འཇིག་རྟེན་ཤེས་ངོས་ཀྱི་ལོག་པ་ཡིན་པ་བཞག་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཇི་བཞིན་གྱི་གཟུགས་བརྙན་ལྟ་བུ་ཡིན། དེ་རེད། དེ་མ་ཟད་བློ་གཉིས་ཡང་སྦྱར་ཆོག་རེད། དེ་ལས་གཞན་དུ་རང་རྒྱུད་པ་ལྟར་ཀུན་རྫོབ་བདེན་པ་ལ་དབྱེ་ན་ཡང་དག་དང་ལོག་པ་གཉིས་སུ་མི་དབྱེ། ཀུན་རྫོབ་བདེན་པ་ཡིན་ན་ཡང་དག་པ་དང་བདེན་པ་མ་ཡིན་ཁྱབ་པ་དང་ལོག་པ་ཡིན་མི་ཁྱབ་པའི་ཕྱིར་རོ། ད་ཡ་གི་སྒང་དེ་གཟིགས་དང་། ད་ལྟ་དབྱེ་བ་གཉིས་འདི་འཕྲོས་ས་འདི་རྩ་བ་དེ་ཡིན་ད། སྒང་ད་ག་རང་། གཞན་ཡང་ལུགས་འདིར་འཇུག་པ་ལས་གཅིག་སྐྱོར་དང་ཁྱེད་རང་ཚོ། མཐོང་བ་རྫུན་པའང་ད་དེ་ད་དེ། མཐོང་བ་རྫུན་པ་དེ་ལ་ཡང་རྣམ་པ་གཉིས་འདོད་དེ་གསུངས་འདུག་བ། དེ་རྣམ་པ་གཉིས་དེ་ག་རེ་རེད། འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ཡང་དག་པ་དང་། ལོག་པ་རྣམ་པ་གཉིས། དེ་ལབ་དགོས་རེད་ད། འདི་མ་གཏོགས་ཡང་དག་དང་ལོག་པའི་རྣམ་པ་གཉིས་ལབ་ཀྱི་ཡོད་མ་རེད། ཨོ། རྣམ་པ་གཉིས་འདོད་དེ། འོ་ན་རྣམ་པ་གཉིས་པོ་དེ། དབྱེ་བ་ག་འདྲས་ཕྱེ་གི་རེད་ལབ་ན། དབང་པོ་གསལ་དང་དབང་པོ་སྐྱོན་ལྡན་ནོ། དབང་ཤེས་ཨ་ནི་སྐྱོན་མེད་པ་གསལ་པོ་ཡོད་བསྡད་མཁན་ཅིག་གིས་མཐོང་བསྡད། དཔེར་ན། ད་ལྟ་འདི་ཡིན་པ། སྨྱུ་གུ་འདྲ་བོ་ཆ་བཞག་ན། སྨྱུ་གུ་མངོན་སུམ་དུ་མཐོང་བསྡད་མཁན་གྱི་བློ་མིག་ཤེས་གསལ་པོ་ཅིག་གིས་མཐོང་བསྡད་ཀྱི་སྨྱུ་གུ་དེ། མིག་ཤེས་དེ་དང་སྨྱུ་གུ་གཉིས་དེ་ཡང་དག་པ། འཇིག་རྟེན་ཤེས་ངོར་ལྟོས་ཏེ་ཡང་དག་པ། ད་འདི་སྨྱུ་གུ་དེ་ཤེལ་སྒོ་ནང་ལ་ལྟོས་ནས་གཟུགས་བརྙན་ཅིག་ཤར་སོང་ན་དེ་འདྲས་དེ་ཨ་ནི་ལོག་པ། འོ་འདུག་སེ་བྱས་ནས། དབང་པོ་གསལ་དང་དབང་པོ་སྐྱོན་ཅན་གྱི། དབང་པོ་སྐྱོན་ཅན་གྱི་ཐོག་ནས་མཐོང་བསྡད་ཡ་གི་ཤེས་བྱ་གཉིས་དེ། སྐྱོན་ལྡན་དབང་ཅན་རྣམས་ཀྱིས་འདུག་བ། སྐྱོན་ལྡན་དབང་ཅན་རྣམས་ཀྱིས་ཤེས་པ་ནི། སྐྱོན་དང་ལྡན་པ་དབང་ཅན་རྣམས་ཀྱིས་ཤེས་པ་ནི་ཟེར་དུས་ཙམ་པ་ག་རེ་རེད། དཔེར་ན། མེ་ལོང་ནང་གི་ཇི་བཞིན་གྱི་གཟུགས་བརྙན་འཛིན་པའི་ཤེས་པ་དེ། མེ་ལོང་ནང་གི་ཇི་བཞིན་གྱི་གཟུགས་བརྙན་ཇི་བཞིན་རེད་བསམ་པའི་ཤེས་པ་དེ་ལ། དབང་པོ་ལས་གྱུར་ཟེར་དུས་དབང་པོ་མ་འཁྲུལ་བ། ཤེས་པ་མ་འཁྲུལ་བ་གཅིག་གིས་དེ་ལོག་པ་ཡིན་པ་ལམ་སང་བཞག་ཐུབ་རེད་ལབ་རེད། དབང་པོ་ལེགས་པར་གྱུར་པའི་ཤེས་པ་ལ་ལྟོས་ནས་ལོག་པར་འདོད། དབང་པོ་ལེགས་གྱུར་ཤེས་ལྟོས་ལོག་པར་འདོད། དེ་རེད། གང་ལྟར། ག་རེ་ཟ་དེ། དབང་ཤེས་ལོག་པས་བཞག་པའི་ཤེས་བྱ་དེ་ཚོ་དབང་ཤེས་ཡང་དག་པའི་ཐོག་ནས་བལྟས་ཡོང་དུས་ཨ་ནི་དེ་ལོག་པ་ཡིན་པ་ཧ་གོ་གི་རེད། ད་དེ་ཚོ་ལ་དཔེ་མང་པོ་ཡོད་པ། གངས་རི་སྔོན་པོ་འཛིན་པའི་མིག་ཤེས་དང་མིག་ཤེས་ཀྱིས་བཞག་པའི་གངས་རི་སྔོན་པོ་གཉིས་དེ། ཨ་ནི་དབང་པོ་ལེགས་པ། གངས་རི་སྔོན་པོ་ལ་ག་ས། གངས་རི་དཀར་པོ་མཐོང་བའི་མིག་ཤེས་དང་། གངས་རི་དཀར་པོ་ལ་དཀར་པོ་ཡིན་པ་ཧ་གོ་མཁན་གྱི་ཨ་ནི་ཤེས་པ་དང་ལྡན་པའི་གང་ཟག་གིས་ལོག་པ་ཡིན་པ་བཞག་ཐུབ་རེད་བ། རེད་བ། ད་དེ་ནང་བཞིན་བྱས་ནས་གང་ལྟར། ཅིག་གི་ལོག་པ་མང་པོ་ཅིག་ཤེས་པ་ཡང་དག་ལ་ལྟོས་ནས་ལོག་པ་ཡིན་པ་བཞག་ཐུབ་ཡ་སྟོང་ཉིད་མ་རྟོགས་མཁན་གང་ཟག་ལ་ཡང་ཡོད་རེད་བ། དེ་མ་གཏོགས་ཀུན་རྫོབ་བདེན་པ་ལོག་པ་ཡིན་པ་རྟོགས་ཟེར་ཡ་དེ་ཚོ་ཨ་ནི་སྟོང་ཉིད་མ་རྟོགས་པ་དེ་སྲིད་དུ་ཁག་པོ་རེད། བྱས་ཙང་དེ་འདྲ་ཡིན་ཙང་ད་ཡང་ལོག་གཉིས་དེ་འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ཡང་ལོག་ཤེས་འོ་དེ། ད་འདི་འགྲིག་ཤག་ཡ། ད་དེ་ནས་འདི་ཞུ་གི་དེ། དོན་དམ་བདེན་པའི་མཚན་ཉིད་ནི། ད། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་གང་ཞིག་དེ་རང་ཉིད་ལ་ལྟོས་ཏེ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མར་སོང་བ་དེ་ཡིན། ད་དེ་རེད་བ། མཐར་ཐུག་དཔྱོད་པའི་ཟེར་དུས་ཙམ་པ་གནས་ལུགས་ལ་ཕར་ཕྱིན་པ་རེད། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་སྟོང་པ་ཉིད། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་གིས་རྙེད་པའི་དོན། ཨ་ནི་རྟོགས་པའི་དོན་གང་ཞིག་དེ་རང་ཉིད་ལ་ལྟོས་ཏེ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མར་སོང་བ་དེ་ཡིན་ལ་ཟེར། མཚན་གཞི་ནི་ཆོས་ཐམས་ཅད་བདེན་པས་སྟོང་པའི་སྟོང་ཉིད་དེ་ཡིན་ནོ། རེད་སོང་བ། ཆོས་ཐམས་ཅད་ག་རེ་བདེན་པར་གྲུབ་པས་སྟོང་པས། ད་ད་དུང་བདེན་པས་ལབ་པ་ལས་ལུགས་འདི་ལ་རང་བཞིན་གྱིས་མེད་པ་ལབ་ན་ད་དུང་གསལ་རུ་འགྲོ་གི་རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་ཉིད། རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་ཉིད་དེ་ཡིན། དོན་དམ་བདེན་པ་ལ་དབྱེ་ན་གཉིས་དང་བཞི་དང་16བཅས་ཡོད། དང་པོ་ནི་གཉིས་ག་རེ་ཟེར་ན་འཇུག་པར། དབུ་མ་འཇུག་པར། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཞེས་པ་ལྟར། ཆོས་ཀྱི་སྟེང་གི་རང་བཞིན་མེད་པ་དེ་སྟོང་ཉིད་གཅིག་གང་ཟག་གི་སྟེང་གི་རང་བཞིན་མེད་པ་དེ་སྟོང་ཉིད་གཅིག་ཆོས་ཀྱི་སྟེང་གི་སྟོང་ཉིད་ལ་ཆོས་ཀྱི་བདག་མེད། གང་ཟག་གི་སྟེང་གི་སྟོང་ཉིད་ལ་གང་ཟག་གི་བདག་མེད་བྱས་ནས་འདུག་བྱས་ནས་གསུང་གི་ཡོད་རེད། ད་གང་ལྟར་གང་ཟག་དང་ཆོས་གཉིས་སུ་ཕྱེ་བའི་ཆོས་ཕུང་ཁམས་སྐྱེ་མཆེད་སོགས་ཀྱི་སྟེང་གི་སྟོང་ཉིད་དེ་ཆོས་ཀྱི་བདག་མེད། ཕུང་པོ་ལ་བརྟེན་ནས་བཏགས་པའི་བདག་གང་ཟག་གི་སྟེང་གི་སྟོང་ཉིད་དེ་གང་ཟག་གི་བདག་མེད། འོ་འདི་རེད། ཁྱེད་རང་ཚོ་འདི་ཐུགས་ལ་ངེས་ཨ། དབུ་མ་རང་རྒྱུད་པ་མན་ཆད་ཀྱི་ལུགས་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ལ་དཔེ་མ་སྲིད་ཁྱད་པར་ཡོད་རེད། གང་ཟག་གི་བདག་མེད་ཟེར་དུས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་ལབ་ནས། ཆོས་ཅན་གང་ཟག་དེའི་སྟེང་དུ་རང་རྐྱ་ཐུབ་པའི་རྫས་སུ་མེད་པ་ཟེར་ནས་འདི་གཅིག་པོ་ལབ་དགོས་རེད་བ། ད་དབུ་མ་ཐལ་འགྱུར་བའི་ལུགས་ལ་ག་རེ་ཟེར་གྱི་ཡོད་རེད་ལབ་ན། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་གཉིས་པོ་དེ་ལ་ཆོས་ཅན་གྱི་ཁྱད་པར་ཡོད་རེད་མ་གཏོགས་དགག་བྱ་ལ་ཕྲ་རགས་ཡོད་མ་རེད། དགག་བྱ་བཀག་པའི་མེད་དགག་སྟོང་ཉིད་ལ་ཕྲ་རགས་ཡོད་མ་རེད། གཞི་གང་ཟག་གི་སྟེང་དུ་སྟོང་པ་ཉིད་ལ་གང་ཟག་གི་བདག་མེད་ལབ་དགོས་རེད། གང་ཟག་དང་ཆོས་གཉིས་སུ་ཕྱེ་བའི་ཆོས་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་དེའི་སྟེང་དུ་རང་བཞིན་མེད་པའི་སྟོང་ཉིད་ལ་ཆོས་ཀྱི་བདག་མེད་ལབ་དགོས་རེད། དེ་ཙང་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ལ་ཕྲ་རགས་མེད། ཧ་གོ་སོང་བ། གཉིས་ཀ་སྟོང་ཉིད་ཡིན་འདུག་ཟེར་བ་དུམ་བདེ་པོ་ཞེ་པོ་ཅིག་ཡོད་རེད་ད། ཐལ་འགྱུར་བའི་ལུགས་ལ་དཔེ་དེ་འདུག་སེ་མར་འགྲོ་གི་རེད། འོ་ཡ། བྱས་ཙང་ཀ་དོན་དམ་བདེན་པ་ལ་དབྱེ་ན་གཉིས་དེ་འདི་བཞག་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་བྱས། ད་དེ་ནས་ག་རེ་ཡིན་གོ། བཞི་དབྱེ་བ་དེ། བཞི་དབྱེ་བ་དེ་ག་བ་ལ་ཡོད་རེད་ཟེར་ན་དེ་འོག་དེ་ཤེར་མདོ་ལས། གཉིས་པ་ནི་ཤེར་མདོ་ལས། རབ་འབྱོར་གཞན་ཡང་དངོས་པོ་ནི་དངོས་པོས་སྟོང་ངོ་ཟེར་དུས་དངོས་པོ་སྟོང་པ་ཉིད། དངོས་པོ་མེད་པ་ནི་དངོས་པོ་མེད་པས་སྟོང་ངོ་ཟེར་དུས་དངོས་པོ་མེད་པ་སྟོང་པ་ཉིད། རང་བཞིན་ནི་རང་བཞིན་གྱིས་སྟོང་ངོ་ཟེར་དུས་རང་བཞིན་སྟོང་པ་ཉིད། གཞན་གྱི་དངོས་པོ་ནི་གཞན་གྱི་དངོས་པོས་སྟོང་ངོ་ཟེར་དུས་གཞན་གྱི་དངོས་པོ་སྟོང་པ་ཉིད། འོ་འདི་བཞི་དེ་ལ་ཨ་ནི་སྟོང་ཉིད་བཞི་ལབ་པ་རེད། ཡ་སྟོང་ཉིད་བཞི་དོན་དམ་བདེན་པ་བཞི་དེ་ག་རེ་ག་རེ་བཞག་སོང་། དངོས་པོ་སྟོང་པ་ཉིད། དངོས་པོ་མེད་པ་སྟོང་པ་ཉིད། རང་བཞིན་སྟོང་པ་ཉིད། གཞན་གྱི་དངོས་པོ་སྟོང་པ་ཉིད། འོ་དེ་བཞག་ད་དེ་འགྲིག་སོང་ཨ། ད་དེ་གཞུག་གུ་དེ་ག་རེ་འདུག་ཞེས་པ་ལྟར་རོ། ད་གསུམ་པ་ག་རེ། སྟོང་ཉིད་16དེ། སྟོང་ཉིད་16ནི་དབུ་མ་འཇུག་པ་ལས། དོན་དམ་བདེན་པ་16ནི་དབུ་མ་འཇུག་པ་ལས། སྤྲོས་དང་བཅས་པར་སྟོང་པ་ཉིད་16བཤད་ནས་ཞེས་སོགས་གསུངས་པ་ནང་བཞིན་བྱས་ནས་16ཡོད་རེད། རེད་བ། ད་འདི་ཆ་ཚང་མ་བགྲངས་མེད། གྲངས་ཀ་མང་པོ་བྱས་ཡོང་གི་འདུག་བ། ད་གང་ལྟར་ཅིག་གི་གཟུགས་སྟོང་པ་ཉིད་མ་རེད། ག་རེ་ཟེར་དེ། ངོ་བོ་སྟོང་པ་ཉིད་ཟེར་རོ། དངོས་པོ་སྟོང་པ་ཉིད་ཟེར་རོ། འོ་ནི་ཅིག་ག་ཟེར་དགོས་རེད། འདུས་བྱས་སྟོང་པ་ཉིད། འདུས་མ་བྱས་སྟོང་པ་ཉིད། དོན་དམ་པ་སྟོང་པ་ཉིད་ཟེར་ཡ་འདྲ་བོ་ད་མང་པོ་ཞེ་པོ་ཅིག་ཡོད་རེད། འོ་ད་དེ་ནས་མར་བྱས་ནས་16ལྟར་སླའོ། ད་འདི་བར་དུ་འགྲིག་སོང་། ཡང་དོན་དམ་བདེན་པ་ལ་སྒྲའི་སྦྱོར་ཡུལ་གྱི་སྒོ་ནས་དབྱེ་ན། རྣམ་གྲངས་པའི་དོན་དམ་མམ་དོན་དམ་རྗེས་སུ་མཐུན་པ་དང་རྣམ་གྲངས་མ་ཡིན་པའི་དོན་དམ་གཉིས་ཡོད་ཅེས། ད་འདི་ལ་སྒྲའི་སྦྱོར་ཡུལ་གྱི་སྒོ་ནས་དབྱེ་བ་ལ་རེད། ཁྱབ་པ་ཡོད་མ་རེད། འདི་གཉིས་ཀར་ཡང་ཡུལ་ཅན་རེ་དང་ཡུལ་བདེན་མེད་རེ་གཉིས་ཡོད། ད་འདི་ཁྱེད་རང་ཚོ་ཕལ་ཆེར་དེ་སྔ་གོ་ཨ་ཡོད་མ་ཡོད་རེད། ད་ཡག་པོ་ཅིག་ཉན་དགོས་རེད། ད་དེ་རྣམ་གྲངས་པའི་དོན་དམ་དང་། ག་ས་རྣམ་གྲངས་མ་ཡིན་པའི་དོན་དམ་གཉིས། རྣམ་གྲངས་པའི་དོན་དམ་ལ་ཡང་ཡུལ་ཡིན་མཁན་གཅིག་ཡུལ་ཅན་ཡིན་མཁན་གཅིག་གཉིས། རྣམ་གྲངས་མ་ཡིན་པའི་དོན་དམ་ལ་ཡང་ཡུལ་ཡིན་མཁན་གཅིག་ཡུལ་ཅན་ཡིན་མཁན་གཅིག་གཉིས་འདུག་སེ་ཡོད་རེད་ལ་རེད། དེའི་ཁུངས་དེ་དེ་ཡང་རྟོག་གེ་འབར་བ་ལས། དོན་དམ་ལ་ད་ཡུལ་ཅན་ཡིན་མཁན་དེ་འདི་རེད་དེ། མི་རྟོག་པའི་ཡེ་ཤེས་དང་དེ་དང་རྗེས་སུ་མཐུན་པའི་ཤེས་རབ་ལབ་སོང་ང་། མི་རྟོག་པའི་ཡེ་ཤེས་དེ་མངོན་སུམ་རེད་བ། རྣལ་འབྱོར་མངོན་སུམ་རེད་བ། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་དེ། དོན་དམ་པའི་ག་རེ་ཟ་དེ། ག་རེ་ཟ་དེ། རྣམ་གྲངས་མ་ཡིན་པའི་དོན་དམ། དོན་དམ་གྱི་ཡིན་མཁན། རྣམ་གྲངས་མ་ཡིན་པའི་དོན་དམ་ཡིན་མཁན། ཡུལ་ཅན་ཡིན་མཁན་དེ་ཞོག་ལབ་ན། རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཅན། ཡང་ན་རྣལ་འབྱོར་མངོན་སུམ་ཆོས་ཅན་ལབ། སྟོང་པ་ཉིད་མངོན་སུམ་དེ་རྣལ་འབྱོར་མངོན་སུམ། ད་དེ་ནས་དེ་དང་རྗེས་སུ་མཐུན་པའི་ཤེས་རབ་ལབ་ཡ་དེ། རྣལ་འབྱོར་མངོན་སུམ་གྱི་སྔོན་འགྲོ། ཨ་ནི་ཐོས་བྱུང་གི་སྟོང་ཉིད་ལ་དམིགས་པའི་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཡོད་རེད་བ། འོ་དེ་འདྲས་ཀྱི་སྟོང་ཉིད་ལ་དམིགས་པའི་བསམ་བྱུང་། རྟོག་བཅས། རྟོག་བཅས། ཐོས་བྱུང་བསམ་བྱུང་སྒོམ་བྱུང་གི་ཤེས་རབ་གསུམ་ཡོད་རེད་བ། འོ་དེ་ག་རེ། རྣམ་གྲངས་མ་ཡིན་པའི་དོན་དམ་ཡིན་པ་ལ་ཨ་ནི་ཡུལ་ཅན་ཡིན་མཁན། ད་འདི་འགྲིག་སོང་ཨ། རྣམ་གྲངས་མ་ཡིན་པའི་དོན་དམ་དེ་ལ་ཡུལ་ཅན་ཡིན་མཁན་གཉིས་འདུག་བ། གཉིས་འདུག་བ། འདི་བྱས། ད་འདི་ནས་མར་འགྲོ། ད་རྣམ་གྲངས་མ་ཡིན་པའི་དོན་དམ་ལ་གཉིས་བཤད་པ་ནང་བཞིན། ག་རེ་ཟེར་དགོས། ག་རེ་ཟེར་དེ། རྣམ་གྲངས་པའི་དོན་དམ། རྣམ་གྲངས་པའི་དོན་དམ་དེ་ལ་ཨ་ནི་ཡུལ་ཡིན་མཁན་ཡུལ་ཅན་ཡིན་མཁན་གཉིས་ཡོད་ལ་རེད། རེད་སོང་བས། མ་རེད། ངས་དེ་འཁྲུག་ཤག་ལྟོས་དང་། རྣམ་གྲངས་པའི་དོན་དམ་དང་རྣམ་གྲངས་མ་ཡིན་པའི་དོན་དམ་ལབ་དགོས་རེད་ད། རྣམ་གྲངས་པའི་དོན་དམ་དང་རྣམ་གྲངས་མ་ཡིན་པའི་དོན་དམ་ལ་ཡུལ་ཅན་ཡིན་མཁན་གཉིས་ཡོད་ལབ་ཡ་དེ་ད་གིན་དེ་བྱས། རྣམ་པར་མི་རྟོག་པའི་ཡེ་ཤེས་དེ། རྣམ་གྲངས་མ་ཡིན་པའི་དོན་དམ་ཡིན་མཁན་ཡུལ་ཅན་ཡིན་མཁན་དེ་བྱས། སྟོང་ཉིད་ལ་དམིགས་པའི་ཐོས་སོགས་ཀྱི་ཤེས་རབ་དེ། རྣམ་གྲངས་ཀྱི་དོན་དམ་ཡིན་པ་ལ་ཡུལ་ཅན་ཡིན་མཁན་དེ་བྱས། འོ་འདི་བཤད་ཚར། ད་ཡུལ་ལ་རྣམ་གྲངས་མ་ཡིན་པ་དང་རྣམ་གྲངས་གཉིས་ཡོད་པ་ཁུངས་དེ་དེ་རེད། རྟོག་གེ་འབར་བ་མ་རེད། དབུ་མ་རྒྱན་ལས། དམ་པའི་དོན་དང་མཐུན་པའི་ཕྱིར། འདི་ནི་དམ་པའི་དོན་ཞེས་བྱ། ཡང་དག་བསྟུན་ན་སྤྲོས་པ་ཡི། ཚོགས་རྣམས་ཀུན་ལས་དེ་གྲོལ་ཡིན། ཅེས་གསུངས་པའི་ཕྱིར་ཞེས་པའི་ཚིག་འདི་རེད། ད་འདི་བཟོས་དུས་དེ་ད། ཁྱེད་རང་ཚོ་ད་གིན་འདི་ག་རེ་བྱས་སོང་། རྣམ་གྲངས་མ་ཡིན་པའི་གི་དོན་དམ་འདི་ཡུལ་ཅན་ཡིན་མཁན་ག་རེ་བཞག་ཨོ་ཡི། རྣམ་གྲངས་མ་ཡིན་པའི་དོན་དམ་ཡུལ་ཅན་ཡིན་མཁན་དེ་ག་རེ་བཞག་རྣམ་པར་མི་རྟོག་པའི་ཡེ་ཤེས་བཞག་སོང་ཨ། ཨོ། ད་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ཡུལ་ཡིན་མཁན་གྱི་སྟོང་ཉིད་ཅིག་ཨ་ཡོད། ཡོད་རེད་བ། ཨོ་དེ་འདྲས། རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ཡུལ་ཡིན་མཁན་གྱི་སྟོང་ཉིད་དེ། རྣམ་གྲངས་མ་ཡིན་པའི་དོན་དམ་ཡིན་མཁན་ཡུལ་ཡིན་མཁན་དེ་འདི་བཞག་ད་དོན་དག་མདོར་བསྡུས་ན་རྣམ་གྲངས་མ་ཡིན་པའི་དོན་དམ་ཡིན་མཁན་ཡུལ་ཅན་ཡིན་མཁན་ཞོག་སྟོང་ཉིད་མངོན་སུམ་དུ་རྟོགས་པའི་རྣམ་པར་མི་རྟོག་པའི་ཡེ་ཤེས་ཆོས་ཅན། རྣམ་གྲངས་མ་ཡིན་པའི་དོན་དམ་ཡིན་མཁན་ཡུལ་ཡིན་མཁན་དེ་ཞོག་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཀྱིས་རྟོགས་ཡག་གི་སྟོང་ཉིད་ཆོས་ཅན། འདུག་སེ་ལབ། འགྲིག་སོང་བ། གཅིག་བྱས། ད་རྣམ་གྲངས་ཀྱི་དོན་དམ་ཡིན་ད། རྣམ་གྲངས་ཀྱི་དོན་དམ་ཞོག་རྣམ་གྲངས་ཀྱི་དོན་དམ་ཟེར་དུས་ག་རེ་ཟེར་དགོས་རེད། དོན་དམ་རྗེས་སུ་མཐུན་པ། དོན་དམ་འདྲ་བོ་ལབ་དགོས་རེད་ད། བྱས་ཙང་རྣམ་གྲངས་ཀྱི་དོན་དམ་འདི་ཞོག་ལབ་ན་ཡུལ་ཅན་ཡིན་མཁན་ཡུལ་ཡིན་མཁན་གཉིས། ཡུལ་ཅན་ཡིན་མཁན་ཞོག་སྟོང་ཉིད་ལ་དམིགས་པའི་ཐོས་སོགས་ཀྱི་ཤེས་རབ་རྟོག་བཅས་དེ་གྱིས་དེ་བྱས། ཡུལ་ཡིན་མཁན་དེ་ཞོག་དེ་འདྲའི་སྟོང་ཉིད་ལ་དམིགས་པའི་ཐོས་སོགས་ཀྱི་ཤེས་རབ་རྟོག་བཅས་ཀྱི་ཡུལ་དུ་གྱུར་པའི་སྟོང་ཉིད་དེ་ཆོས་ཅན་ལབ་རེད་ད། གཅིག་འགྲིག་སོང་ཨ། ད་དོན་དག་མདོར་བསྡུས་ན་ཁ་སང་ང་ཚོ་ཡ་གི་སྦྱངས་ཚར་ཡིན་པ། ཁ་སང་ཅིག་ཞུས་ཚར། དངོས་གནས་བྱས་ན་འདི་ཁྱེད་རང་ཚོ་ལ་དཔེ་ལས་སླ་པོ་རེད། ཁ་སང་ཡ་གི་ག་རེ་ཡིན་པ། དོན་དམ་བདེན་པ་ལ་གཉིས། འཇིག་རྟེན་པའི་དོན་དམ་བདེན་པ་དང་། ག་ས། འཕགས་པའི་དོན་དམ་བདེན་པ་གཉིས་ཕྱིན་ཡིན་པ། ཁ་སང་། འདི་རབ་བྱེད་18ཀྱི་ཁ་ཐུག་དེ་ལ། བྱས་ཙང་འཇིག་རྟེན་པའི་ཨ་ནི་དོན་དམ་བདེན་པ་ལབ་ཡ་ཞིག་འདུག་བ། འོ་དེ་ཨ་ནི་རྣམ་གྲངས་ཀྱི་དོན་དམ་བདེན་པ་དེ་བྱས། འཕགས་པའི་དོན་དམ་བདེན་པ་ཟེར་ཞིག་འདུག་བ། འཕགས་པའི་དོན་དམ་བདེན་པ་བཤད་པའི་ཡུལ་ཅན་དང་ཡུལ་གཉིས་པོ་དེ་གང་ལྟར་མཉམ་གཞག་ཡེ་ཤེས་སྟོང་ཉིད་ལ་དམིགས་པའི་མཉམ་གཞག་ཡེ་ཤེས་དང་སྟོང་ཉིད་གཉིས་པོ་དེ་ཨ་ནི་རྣམ་གྲངས་ཀྱི་དོན་དམ་བདེན་པ། ཁ་ས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དངོས་གནས་དེ་ཟེར། འོ་དེ་རེད་ད། ད་དོན་དག་མདོར་བསྡུས་འདི་ལྟོས་ཨ། དེ་ཟེར་ཨ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལབ་པ་དང་དོན་དམ་དངོས་གཅིག་པ་བྱས། རྣམ་གྲངས་པའི་དོན་དམ་བདེན་པ་དང་དོན་དམ་རྗེས་སུ་མཐུན་པ་ཟེར། འདྲ་བོ་ལབ་ཡ་དེ། འདྲ་བོ་ལབ་ཡ་དེ་གཅིག་པ་བྱས། ད་མཚན་གཞི་ཞོག་ལབ་རེད་བ། རྣམ་གྲངས་མ་ཡིན་པའི་དོན་དམ་ཟེར་ན་ཡང་འདྲ། དོན་དམ་དངོས་ཀྱི་མཚན་གཞི་ཞོག་ལབ་དུས་ཡུལ་ཅན་ཡིན་མཁན་ཡུལ་ཡིན་མཁན་གཅིག་གཉིས། ཡུལ་ཅན་ཡིན་མཁན་དེ་སྟོང་ཉིད་རྟོགས་པའི་རྣམ་པར་མི་རྟོག་པའི་ཡེ་ཤེས། ཡུལ་ཡིན་མཁན་དེ་སྟོང་ཉིད་རྟོགས་པའི་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ཡུལ་དུ་གྱུར་པའི་སྟོང་ཉིད་དེ་བྱས། ད་རྣམ་གྲངས་པའི་དོན་དམ་དེ་དང་དོན་དམ་རྗེས་སུ་མཐུན་པ་གཉིས་གཅིག་པ་ཡིན་པ་དེའི་མཚན་གཞི་ལ་ཡུལ་ཅན་ཡིན་མཁན་གཅིག་དང་ཡུལ་ཡིན་མཁན་གཅིག་གཉིས། ཡུལ་ཅན་ཡིན་མཁན་ཞོག་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་ཐོས་བསམ་གྱི་ཤེས་རབ་ལྟ་བུ། རེད་བ། ད་ཡུལ་ཡིན་མཁན་ཞོག་དེ་འདྲའི་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་ཐོས་བསམ་གྱི་ཤེས་རབ་ཀྱི་ཡུལ་དུ་གྱུར་པའི་སྟོང་ཉིད་འདུག་སེ་སླེབས་རེད། འགྲིག་སོང་ཨ། ད་འདུག་སེ་སླེབས་ཡོང་དུས་ད་སྡོམ་ག་རེ་རྒྱག་རེད། སྒྲའི་སྦྱོར་ཡུལ་གྱི་སྒོ་ནས་དབྱེ་བ་ལབ་ཡིན་པ་ཡིན་ཙང་ད་ག་རེ་ལབ་དགོས་རེད་ལབ་ན། འོ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་བཞག་ན། རྣམ་གྲངས། ག་ས་དོན་དམ་བདེན་པ་དངོས། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དངོས་ལ་བཞག་ན། དོན་དམ་བདེན་པ་དངོས་ཡིན་པས་མ་ཁྱབ། རྣམ་གྲངས་ཀྱི་དོན་དམ་བདེན་པ་ལ་བཞག་ན། དོན་དམ་བདེན་པ་རྗེས་སུ་མཐུན་པ་ལབ་ཡོང་དུས་དོན་དམ་བདེན་པ་འདྲ་པོ་ལབ་ནས་དོན་དམ་བདེན་པ་མ་ཡིན་དགོས་པས་མ་ཁྱབ། ད་ག་རེ་རེད་ལབ་ན་འོ་ད་དེ་རེད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དངོས་ཀྱི་མཚན་གཞི་ལ་ཡོད་པའི་ཡུལ་ཅན་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ཤེས་པ་རེད། ཤེས་པ་ཡིན་ཙང་སྟོང་ཉིད་མ་རེད། སྟོང་ཉིད་མ་ཡིན་པ་ཡིན་དུས་འདིར་ད་མདོ་ལུགས་ལ་དེ་སྟོང་ཉིད་མ་ཡིན་པ་ཡིན་ཙང་དེ་ཡང་རྣམ་གྲངས་མ་ཡིན་པའི་དོན་དམ་མ་རེད། ཧ་གོ་སོང་ང་། རྣམ་གྲངས་མ་ཡིན་པའི་དོན་དམ་ཟེར་དོན་དམ་དངོས་དེ་རེད་བ། དོན་དམ་དངོས་ཡིན་ན་དོན་དམ་བདེན་པ་ཡིན་དགོས་རེད་བ། དོན་དམ་བདེན་པ་མ་རེད། ཀུན་རྫོབ་བདེན་པ་རེད་བ། ཤེས་པ་རེད་བ། ཧ་གོ་སོང་ང་། འོ་དེ་རེད། ད་རྣམ་གྲངས་པའི་དོན་དམ་ལ་བཞག་ན་དོན་དམ་མ་ཡིན་པས་མ་ཁྱབ་ཞོག་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་ཨ་ནི་རྗེས་དཔག་གི་ཡུལ་དུ་གྱུར་པའི་སྟོང་ཉིད་དེ་སྟོང་ཉིད་དངོས་གནས་རེད། རྣམ་གྲངས་མ་ཡིན་པའི་དོན་དམ་ལ་ག་ས་རྣམ་གྲངས་ཀྱི་དོན་དམ་ལ་བཞག་རེད། སྟོང་ཉིད་རྗེས་སུ་མཐུན་པ་ལ་བཞག་རེད། ཡིན་ན་ཡང་སྟོང་ཉིད་དངོས་གནས་རེད། དེ་འདྲ་ཡིན་ཙང་སྒྲས་བརྗོད་རིགས་ཀྱི་སྒོ་ནས་དབྱེ་བ་ལབ་དགོས་ཡ་དེ་རེད་ད། རེད་སོང་བ། སྒྲས་བརྗོད་རིགས་ལབ་དགོས་ཡ་དེ་རེད། ད་འདི་འགྲིག་སོང་ཨ། ད་འདི་འགྲིག་ཟེར། ཅེས་གསུངས་པའི་ཕྱིར། དེས་ན་དེ་འོ་ཡི་དེ་འོ་དེ་དེ། དེས་ན། དོན་དམ་དེ་གཉིས་གང་རུང་ཡིན་ན་དོན་དམ་བདེན་པ་ཡིན་པས་མ་ཁྱབ་བོ། དེ་ཡིན་ཙང་སྒྲས་བརྗོད་རིགས། སྒྲས་བརྗོད་རིགས་ཧ་གོ་སོང་ཨ། ག་རེ་ཟེར་སོང་། དོན་དམ་དེ་གཉིས་གང་རུང་ཡིན་ན་དོན་དམ་བདེན་པ་ཡིན་པས་མ་ཁྱབ་ཞོག་བློ་དེ་གཉིས་ཆོས་ཅན། བློ་དེ་གཉིས་འདུག་བ། བློ་གཉིས་ཀྱི་འདུག་བ། བློ་གཉིས་ག་རེ་བཞག་རྣམ་པར་མི་རྟོག་པའི་ཡེ་ཤེས་དང་། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་བསམ་བྱུང་གི་ཤེས་རབ། འོ་དེ། འོ་དེ་གི་ཀུན་རྫོབ་བདེན་པ་རེད། ཤེས་པ་རེད་བ། འོ་ཡ། མ་ཁྱབ་བོ། དུས་ཟིན་སོང་བས། ད་ད་རེས་འདིར་བཞག་ཞུ་མ་རེད་པས། ད་རེས་འདིར་བཞག་ཞུ།